ཨོ་ལགས་སོ། ལྷན་རྒྱས་སྔ་དྲོ་བདེ་ལེགས། ད་ཁ་སང་དེ་ནས་ཉི་མ་མང་པོ་ཅིག་ལ་ད་ནང་པ་སངས་རྒྱས་ཀྱི་བསྟན་པ་ལ་འཇུག་པའི་རྨང་གཞི་གི་ཤེས་བྱ་ཟེར་གི་ད་ཁ་བྱང་གི་ཐོག་ནས་མར་ཞུས་པ་རེད། གང་ཤེས་ཤེས་ཅིག་ད་འདི་ཁ་ཕྱོགས་ས་འདྲ་བོ་དེ་བླ་མ་དགེ་འདུན། དེ་ནས་མཁན་པོ་སྤྲུལ་སྐུ། དེ་འདྲས་ལ་ཕྱོགས་བསྡད་པ་ཅིག་རྩ་བ་ནས་མ་རེད། ཁ་སང་གོང་ནས་ཞུས་ཡིན་པ། ད་འདི་གཙོ་བོ་རྒྱ་ཆེའི་ཞིང་འབྲོག་མང་ཚོགས་ལ་ཅིག་མར་ཕན་ན་བསམ་པ་རེད། དེ་ངས་འདི་ནས་བཤད་པ་ཙམ་གྱིས་རྒྱ་ཆེའི་ཞིང་འབྲོག་མང་ཚོགས་གོ་གི་མ་རེད་དེ། ཡིན་ན་ཡང་དེ་ནི་འགའ་ཤས་འགའ་ཤས་ལ་ཅིག་གོ་སོང་ན་ཡང་ཕན་ཐོགས་འགྲོ་གི་རེད་པ། ཁྱབ་ཁོངས་ཆུང་ཆུང་ཅིག་ལ་ཕན་ཐོགས་ན་ཕན་ཐོགས་སོང་པ་རེད་བསམ་ནས། འོ་ད་དེ་ཞུས་པ་ཡིན། དེ་ཞུ་ཡོང་དུས་ཀྱི་རྨང་གཞིའི་ཤེས་བྱ་འདྲ་བོ་དེ་ག་རེ་ཆགས་བསྡད་ཀྱི་ཡོད་རེད་ཟེར་ན། དེ་ནི་དཀོན་མཆོག་གསུམ་དེ་ཡག་པོ་ཅིག་ངོ་ཤེས་ཡ་དེ་ཆགས་བསྡད་ཀྱི་འདུག་བ། དེ་འདི་དཔལ་ལྡན་ཨ་ཏི་ཤ། ཇོ་བོ་རྗེ་ཨ་ཏི་ཤ། ང་ཚོ་བོད་ཀྱི་ནང་པ་སངས་རྒྱས་བསྟན་པར་བཀའ་དྲིན་ཆེ་ཤོས་ཅིག་ཆགས་བསྡད་རེད་བ། ཁོང་གིས་ཕྱི་ནང་བྱེད་པ་དེ་སྐྱབས་འགྲོ་གི་ཆེད་འགྲོ་གི་ཡོད། ད་སྐྱབས་འགྲོ་དེ་ཡག་པོ་ཞིག་མ་ཤེས་ན་ཕྱི་ནང་དབྱེ་བ་ཕྱེ་ཐུབ་ཀྱི་མ་རེད་གསུངས་བཞག་རེད། ཁོང་གིས་བཀའ་མོལ་དེ་ཚིག་ཉུང་ཉུང་ཞིག་ཆགས་བསྡད་ཡོད་རེད་དེ། དོན་དེ་རྒྱ་ཆེན་པོ་ཞེ་པོ་ཅིག་རེད། དེ་ནང་ལོགས་ལ་ཕྱི་པ་དང་ནང་པ་གཉིས་ཀྱི་ལྟ་སྒོམ་སྤྱོད་གསུམ་གཞི་ལམ་འབྲས་གསུམ་ཉམས་ལེན་གྱི་ད་མང་པོ་ཅིག་དང་འབྲེལ་ནས་བཀའ་མོལ་དེ་གསུངས་ཡོང་གི་ཡོད་རེད་བ། འོ་ད་དེ་ཤེས་དགོས་ཀྱི་འདུག་བ། དེ་ཡིན་དུས་ངས་དེ་ནས་སྐྱབས་འགྲོ་གི་སྐོར་མར་ཞུས་ནས། དེ་ནས་ལྷག་པར་དུ་རྗེ་བཙུན་རིན་པོ་ཆེ་གིས་གསུངས་པ་ནང་བཞིན་གྱི་ཕྱི་གི་སྐྱབས་འགྲོ། ནང་གི་སྐྱབས་འགྲོ། གསང་བའི་སྐྱབས་འགྲོ། འོ་དེ་ཁོ་ན་གི་སྐྱབས་འགྲོ་དེ་ཚོ་ཡང་ངོ་སྤྲོད་ཞུས་པ་རེད། ཞུ་དགོས་ཡའི་རྒྱུ་མཚན་འདི་ད་ལྟ་ང་ཚོ་བོད་ཀྱི་ནང་པ་འདི་དེ་ནས་མདོ་ལུགས་རྐྱང་པ་མ་རེད། སྔགས་རྐྱང་པ་མ་རེད། མདོ་སྔགས་ཟུང་འབྲེལ། ཨ་ནི་དེ་གི་ཐོག་ནས་སྙིང་པོ་གི་བསྟན་པ་ཟེར་བ་ཅིག་གི་ཐོག་ལ་སླེབས་བསྡད་ཡོད་རེད་བ། ད་བཀའ་བརྒྱུད་རིན་པོ་ཆེ་འདྲ་བོ་ཡིན་ན་སྙིང་པོ་བསྟན་པ་ཡིན། དེ་ཡིན་དུས་དེ་ཚོ་གི་གཞི་ལམ་འབྲས་གསུམ་ཟེར་ན་རེད། བསྟན་པ་ཡོངས་སུ་རྫོགས་པ་དེ་ཆ་ཚང་པ་དེ་སྐྱབས་འགྲོ་ཅིག་གི་ཁོངས་ནས་ཡང་ཡག་པོ་ཅིག་ངོ་ཤེས་དགོས་པ་དེ། འོ་དེ་ཆགས་བསྡད་ཡོད་རེད། ད་དེ་ངོ་མ་ཤེས་ན་དེ་ནས་ལམ་རིམ་ཉམས་སུ་ལེན་པའི་ལེན་ལུགས་ལེན་སྟངས་འདྲ་བོ་དེ་རྩ་བ་ནས་བརླག་འགྲོ་གི་རེད་བ། ད་དེ་ནས་ཐུན་མོང་གི་ཆོས་འདྲ་བོ་ཅིག་གི་ཐོག་ནས་ཕྱག་འཚལ་སྐོར་ར་སྐོར་གྲངས་ཀ་བསགས་དེ་ཡང་འདྲ་བོ་ཅིག་གི་ཐོག་ནས་འགྲོ་བསྡད་ཀྱི་ཡོད་རེད་བ། ད་དེ་གི་དབྱེ་མཚམས་འདྲ་ཅིག་ཤེས་ན་བསམ་པའི་དེ་འདྲ་ཅིག་གི་ཐོག་ནས་ཞུས་པ་ཡིན། ད་སྤྱིར་བཏང་བླ་མ་མཁན་པོ་མང་པོ་གིས་ད་དེང་སང་དྲ་ཐོག་ནས་ཆོས་མང་པོ་གསུངས་བསྡད་ཀྱི་རེད། ཡག་ཐག་ཆོད་རེད་བ། རེད། དེ་ནས་རང་གི་ངོས་ནས་གང་ཤེས་པ་དེ་ཅིག་ཤོད་བསྡད་རེད། དེ་ཡིན་དུས་ཆོས་རྣམས་ཀུན་གྱི་གཞི་རྟེན་སྐྱབས་འགྲོ་སྟེ་གསུངས་འདུག་འོ་ད་གཞི་དང་རྟེན་དང་རྨང་གཞི་འདྲ་བོ་དེ་སྐྱབས་འགྲོ་ཡིན་གསུངས་རེད། དེ་འདི་སྐྱབས་འགྲོ་ཡིན་གསུངས་དུས་ང་ཚོ་བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་དེ་གཏོང་དགོས་རེད། དེ་ཁ་འདོན་བྱ་དགོས་རེད་ཟེར་ཡ་གཅིག་པུ་གི་མ་རེད། དེ་གོ་ཡག་པོ་ཞིག་ལེན་ནས་སྐྱབས་སུ་མཆི་ཟེར་ཡ་དེ་ལས་གང་ལ་སྐྱབས་སུ་འགྲོ་དགོས་ཀྱི་ཡོད་རེད། སྐྱབས་སུ་འགྲོ་མཁན་གྱི་སོ་སོའི་ཡིན་པ་གང་ཞིག་ག་ན་སྐྱབས་སུ་འགྲོ་དགོས་ཀྱི་ཡོད་རེད། དེ་ཚོ་སྐྱབས་གནས་ཡིན་པའི་རྒྱུ་མཚན་ག་འདྲས་ཅིག་རེད། སྐྱབས་སུ་འགྲོ་བའི་ཚུལ་དེ་ག་འདྲས་ཅིག་གི་ཐོག་ནས་འགྲོ་དགོས་ཀྱི་ཡོད་རེད་ཟེར་ཞིབ་ཕྲ་ཤེས་དགོས་རེད་མ་གཏོགས། དེ་ནས་ཁ་ཆེ། ཡེ་ཤུ། དེ་ནས་མུ་སྟེགས་པའི་ནང་བཞིན་གྱི་བྱེད་པ་པོ་ཞིག་ལ་སྐྱབས་སུ་འགྲོ་བསྡད་ཀྱི་ཡོད་རེད་བ། དེ་འདྲ་སོང་པས་ན་ནང་པ་ཆགས་ཀྱི་ཡོད་མ་རེད་བ། དེ་དུས་དེ་དབྱེ་མཚམས་འདྲ་བོ་དེ་ཚོ་ཡག་པོ་ཅིག་ཤེས་ནས་ན་བསམ་པ། འོ་ད་དེ་འདྲས་ཀྱི་ཐོག་ནས་རེད། དེ་མ་གཏོགས་ད་དཔེ་ཕྱི་ནང་གཉིས་དེ་འདྲ་ས་མང་ཐག་ཆོད་ཅིག་ཆགས་བསྡད་ཡོད་རེད་བ། ང་ཚོ་ཟེར་དུས་ཅིག་ཕྱི་པ་ཟེར་དུས་སྡུག་པོ་ཅིག་ལྐུགས་པ་ལྐུགས་རྐྱང་འདྲ་བོ་ཅིག་ནང་པ་ཟེར་དུས་གྲུང་ཐག་ཆོད་ཅིག་སྤྱང་ཐག་ཆོད་ཅིག་ཕྱི་པ་ཟེར་དུས་སྡུག་ཐག་ཆོད་འདྲ་ཅིག་བླུན་འདྲ་ཅིག་ནང་པ་ཟེར་དུས་བས་ཡིད་དུ་འོང་བ་ཅིག་ད་དེ་འདྲ་གི་བསམ་བློ་ཆགས་བསྡད་ཡོད་རེད་དེ། ཁོ་ནང་པའི་གི་ཆོས་དེ་ཡོང་ས་དེ་ཁོ་ཕྱི་པ་ཡོད་སའི་གི་ལུང་པ་ནས་ཡར་ཡོང་སོང་བ་རེད་བ། རྒྱ་གར་འཕགས་པའི་ཡུལ། དེ་ཡིན་དུས་དེ་ནས་ཁོ་རིག་གནས་གང་འདྲ་ཅིག་ཡིན་ན་ཡང་ཆོས་ལུགས་གང་འདྲ་ཅིག་ཡིན་ན་འཇིག་རྟེན་གྱི་མཐོང་དངོས་ཅིག་ཡིན་ནས་བཟུང་སྟེ་དེ་སྤྱི་ཚོགས་དེ་གི་ཅིག་རྒྱབ་ལྗོངས་དང་མ་འབྲེལ་བ་ཅིག་ཡོང་ཐབས་མེད་པ་རེད། དེ་ནས་མར་ཅིག་གསུངས་པའི་སྐབས་སུ་ཡིན་ན་ཡུལ་དང་དུས་དང་ཁོར་ཡུག་དང་དེ་གི་དང་ལེན་ཐོབ་པ་ཅིག་དེ་རྣ་བར་འགྲོ་བ་ཅིག་དེ་ཡིད་ཁར་འོང་བ་ཅིག་དེ་ཡོང་དགོས་དུས་དེ་སྤྱི་ཚོགས་དེ་གི་སྐབས་དེ་གི་རིག་གནས་དང་སྐབས་དེ་གི་འཚོ་བ་དང་སྐབས་དེ་གི་གོམས་གཤིས་ལ་ད་བར་སྦྱར་ནས་མ་སོང་ན་དང་ལེན་མི་ཐུབ་པ་ཅིག་རེད་བ། དེ་འདྲའི་ཐོག་ནས་འབྲེལ་བ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་པ་དེ་ང་ཚོ་ཧ་གོ་དགོས་ཀྱི་ཡོད་རེད། དེ་རེད་ད། དེ་ཧ་མ་གོ་ན་མགོ་ལོག་ཆེན་པོ་བརྩི་གི་རེད། དཔེ་ཆ་བཞག་ན་ང་ཚོའི་ནང་པ་གི་ད་ལྟ་རབ་ཏུ་བྱུང་བ། ཨ་ནི་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་། དགེ་ཚུལ་སློང་གི་སྡོམ་པ་ཞུས། དེ་ནས་གསོལ་བ་བསོད་སྙོམས་ལ་བརྟེན་ནས་ནགས་ཁྲོད་ལ་བཅར་ནས་འོ་དེ་བྱེད་ཡ་དེ་སྟོན་པ་ཤཱཀྱ་ཐུབ་པས་གསར་གཏོད་གནང་བཞག་པ་ཅིག་རྩ་བ་ནས་ཆགས་ཀྱི་ཡོད་མ་རེད། ཁོང་ཁྱིམ་ལ་བཞུགས་པའི་སྐབས་སུ་སྐྱེ་རྒ་ན་འཆིའི་སྡུག་བསྔལ་གཟིགས་ནས། དེ་ནས་ཕྱི་རོལ་པའི་གི་དགེ་སྦྱོང་གི་དང་རབ་བྱུང་དེ་ཚོ་གཟིགས་ནས། ད་ཁོ་ཚོ་ཐར་པ་འཚོལ་མཁན་རེད་ཟེར་དུས་ཁོང་ཡིན་ན་ད་དེ་ཚོ་རྗེས་སུ་འགྲོ་ནས་ཐར་པ་འཚོལ་དགོས་ཀྱི་འདུག་དགོངས་ནས། ཨ་ནི་དགེ་སྦྱོང་གི་ཆོས་ཀྱི་རྗེས་སུ་ཕེབས་སོང་རེད་བ། དེ་དུས་ཁོང་ལ་ཡང་དགེ་སྦྱོང་ཆེན་པོ་ཟེར་གི་རེད། ད་དེ་གོང་ལ་དགེ་སྦྱོང་གི་ཆོས་དེ་རྒྱ་གར་དར་ནས་ཡུན་རིང་པོ་རེད། ད་དེ་དུས་རྒྱ་གར་ལ་ཆོས་ལུགས་འདྲ་མི་འདྲ་ཞིག་ལྟ་བ་90་ཙམ་ཡོད་པའི་སྐབས་རེད་དོ། ཡིན་ན་གཙོ་བོ་དེ་ད་བྲམ་ཟེའི་ཆོས་ལུགས་དང་དགེ་སྦྱོང་ཆོས་ལུགས་གཉིས་རེད། ད་དེ་དུས་ཁོང་གི་དགེ་སྦྱོང་ཆོས་ལུགས་ཀྱི་རྗེས་སུ་ཕེབས་སོང་རེད། དགེ་སྦྱོང་ཆོས་ལུགས་ཡིན་ན་གཞོན་ནུ་ནས་རབ་ཏུ་བྱུང་སྟེ། དེ་ནས་མི་ཚེ་དགེ་ཚུལ་སློང་གི་སྡོམ་པ་དེ་སྲུང་ནས་ནགས་ཁྲོད་ལ་བཞུགས་ཡ་དེ་རེད་བ། འཚོ་བ་བསོད་སྙོམས་ལ། ད་བྲམ་ཟེ་གི་ཆོས་ལུགས་འདྲ་བོ་ཅིག་ཡིན་ན་ཆུང་དུས་རབ་ཏུ་བྱུང་ནས། ད་དེ་ནས་ཡང་ན་ཚོད་དར་ལ་བབས་པའི་སྐབས་སུ་མར་ཁྱིམ་ལ་ཡོང་ནས་ན་གནས་སྐབས་གཉིས་པ་ཁོ་ཁྱིམ་བསྐྱང་ཡག་གི་བྱ་བ་འདྲ་བོ་རེད། དེ་ནས་གནས་སྐབས་གསུམ་པ་དེ་དེ་ནས་ཚོང་ལས་ལ་སོགས་པ་དེ་འདྲའི་གི་བྱ་བ་གཉེར། གནས་སྐབས་བཞི་པ་ཟེར་དུས་ཡང་ལོ་ཡར་ཙམ་རྒས་དུས་དེ་ནས་གཞི་ནས་ཡང་ཁྱིམ་སྤངས་ནས་ང་ཚོ་ལུང་པ་ལ་ང་ཚོ་རྒན་ཆོས་བྱེད་ཟེར་བ་དེ་འདྲའི་གི་ཐོག་ནས་ནགས་ཁྲོད་ས་དེ་འདྲའི་ཏིང་ངེ་འཛིན་སྒོམ་ཡག་ཅིག་འདུག་བ། དེ་ནས་སངས་རྒྱས་ཀྱིས་འོ་དེ་དགེ་སྦྱོང་གི་ལམ་ལ་ཕེབས། ཕེབས་སོང་རེད། དེ་འདི་དགེ་སྦྱོང་གི་བརྟུལ་ཞུགས་རེད། དེ་ཆ་ལུགས་ཡིན་ན་དགེ་སྦྱོང་གི་ཆ་ལུགས་རང་རེད། ང་ཚོ་ད་ལྟ་གྲྭ་ཆས་ཀྱི་ཁུངས་དེ་ཡར་གཏུགས་སོང་ནས་ཕྱི་རབས་ཀྱི་དགེ་སྦྱོང་གི་ཆ་ལུགས་རང་ཆགས་ཀྱི་ཡོད་རེད། དེ་འདི་དགེ་སྦྱོང་གཅེར་བུ་པ་དེ་ཚོ་སྐུ་བརྙན། དེ་ནས་ཕྱི་རབས་དགེ་སྦྱོང་གཞན་དག་གི་སྐུ་བརྙན་དེ་ཚོ་ལྟོས་ཏེ་གཅིག་པ་གཅིག་རྐྱང་ཡོང་གི་ཡོད་རེད། ཁྱད་པར་ཇི་ལྟར་ཡོང་གི་ཡོད་མ་རེད། དེ་ནས་མུ་སྟེགས་པ་གཞན་ལ་ཡང་དགེ་སྦྱོང་དང་རབ་བྱུང་དང་དགེ་བསྙེན་དང་དེ་འདྲ་ཡོང་གི་འདུག་འོ་དེ་ཡོད་བསྡད་པ་རེད་ད། དེ་ནས་གཅེར་བུ་པ་དེ་ཚོ་ཡིན་ན་དཔེ་འཚེ་བ་སྤངས་པའི་མཐར་ཐུག་རེད། ཨ་ནི་དཔེ་རས་ཀྱི་དུག་ལོག་ཅིག་གོན་པ་ཡིན་ན་ཡང་ད་དེ་སྡིག་པ་ཞེར་སྡིག་པའི་རྒྱུ་ལས་བྱུང་བ་རེད་ཟེར་ནས་གཅེར་བུ་བྱས། འོ་འདུག་སེ་བསྡད་དེ་གཅེར་བུ་པ་ཟེར། འོ་དེ་ནས་རྩྭ་ཙམ་ཅིག་ཡང་མི་གཅོད་པ། དཔེ་འཚེ་བ་སྤངས་པའི་མཐར་ཐུག་པ། འོ་ད་དེ་འདྲ་ཆགས་བསྡད་ཀྱི་ཡོད་རེད་བ། ནང་པ་ལས་ཀྱང་འཚེ་བ་སྤངས་པའི་མཐར་ཐུག་ཡིན་ཟེར་གྱི་ཡོད་རེད། འོ་ཁྱིམ་བསྐྱང་ཡག་གི་བྱ་བ་འདྲ་བོ་རེད། དེ་ནས་གནས་སྐབས་གསུམ་པ་དེ་དེ་ནས་ཚོང་ལས་ལ་སོགས་པ་དེ་འདྲའི་གི་བྱ་བ་གཉེར། གནས་སྐབས་བཞི་པ་ཟེར་དུས་ཡར་ལོ་ཡར་ཚུར་རྒས་དུས་དེ་ནས་གཞི་ནས་ཡང་ཁྱིམ་སྤངས་ནས་ང་ཚོ་ལུང་པ་ལ་ང་ཚོ་རྒན་ཆོས་བྱེད་ཟེར་བ་དེ་འདྲའི་གི་ཐོག་ནས་ནགས་ཁྲོད་ཟེར་དེ་འདྲའི་ཏིང་ངེ་འཛིན་སྒོམ་ཡག་ཅིག་འདུག་དེ་ནས་སངས་རྒྱས་ཀྱིས་འོ་དེ་དགེ་སྦྱོང་གི་ལམ་ལ་ཕེབས་སོང་རེད། དེ་འདི་དགེ་སྦྱོང་གི་བརྟུལ་ཞུགས་རེད། དེ་ཆ་ལུགས་ཡིན་ན་དགེ་སྦྱོང་གི་ཆ་ལུགས་རང་རེད། ང་ཚོ་ད་ལྟ་གྲྭ་ཆས་ཀྱི་ཁུངས་དེ་ཡར་གཏུགས་སོང་ནས་ཕྱི་རབས་ཀྱི་དགེ་སྦྱོང་གི་ཆ་ལུགས་རང་ཆགས་ཀྱི་ཡོད་རེད། དེ་འདི་དགེ་སྦྱོང་གཅེར་བུ་པ་དེ་ཚོ་སྐུ་བརྙན། དེ་ནས་ཕྱི་རབས་དགེ་སྦྱོང་གཞན་དག་གི་སྐུ་བརྙན་དེ་ཚོ་ལྟོས་ཏེ་གཅིག་པ་གཅིག་རྐྱང་ཡོང་གི་ཡོད་རེད། ཁྱད་པར་ཇི་ལྟར་ཡོང་གི་ཡོད་མ་རེད། དེ་ནས་མུ་སྟེགས་པ་གཞན་ལ་ཡང་དགེ་སྦྱོང་དང་རབ་བྱུང་དང་དགེ་བསྙེན་དང་དེ་འདྲ་ཡོང་གི་འདུག་འོ་དེ་ཡོད་བསྡད་པ་རེད་ད། དེ་ནས་གཅེར་བུ་པ་དེ་ཚོ་ཡིན་ན་དཔེ་འཚེ་བ་སྤངས་པའི་མཐར་ཐུག་རེད། ཨ་ནི་དཔེ་རས་ཀྱི་དུག་ལོག་ཅིག་གོན་པ་ཡིན་ན་ཡང་ད་དེ་སྡིག་པ་ཞེར་སྡིག་པའི་རྒྱུ་ལས་བྱུང་བ་རེད་ཟེར་ནས་གཅེར་བུ་བྱས། འོ་འདུག་སེ་བསྡད་དེ་གཅེར་བུ་པ་ཟེར། འོ་དེ་ནས་རྩྭ་ཙམ་ཅིག་ཡང་མི་གཅོད་པ། དཔེ་འཚེ་བ་སྤངས་པའི་མཐར་ཐུག་པ། འོ་ད་དེ་འདྲ་ཆགས་བསྡད་ཀྱི་ཡོད་རེད་བ། ནང་པ་ལས་ཀྱང་འཚེ་བ་སྤངས་པའི་མཐར་ཐུག་ཡིན་ཟེར་གྱི་ཡོད་རེད། ད་ཁྱད་པར་དུ་གྱུར་པ་དེ་ཁ་སང་གོང་དུ་ཞུས་ཡིན་པ། དེ་ནི་བདེན་པ་བཞི། འཕགས་ལམ་ཡན་ལག་བརྒྱད། རྟེན་འབྲེལ་12། ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ལ་སོགས་པ་དེ་དགེ་སྦྱོང་གཞན་ལས་ཡང་ཁྱད་པར་དུ་གྱུར་སོང་དུས་ཤཱཀྱའི་དགེ་སྦྱོང་གི་ཁྱད་ཆོས་སུ་གྱུར་པ། ནང་པའི་གི་རྩ་བའི་གི་ད་ཆོས་ཀྱི་སྒྲོམ་གཞི། འོ་ད་དེ་འདྲས་ཀྱི་ཐོག་ནས་བྱུང་བ་རེད་མ་གཏོགས་གཞན་གྱི་ལམ་ལུགས་ལ་འགྱུར་བ་བཏང་ཡོད་མ་རེད། སྐབས་དེའི་ལམ་ལུགས་དེ་འགྲིག་བསྡད་ཡོད་རེད་བ། འོ་དེ་འདྲས་ཅིག་རེད། དེ་ནས་ང་ཚོ་རྒྱ་གར་ཁོ་རང་ཚོ་ལ་ཡང་སྦྱིན་པ་བཏང་ཡག་གི་ལུགས་སྲོལ་ཆེན་པོ་ཡོད་རེད། ནང་པའི་ཆོས་མ་དར་གོང་དེ་ཡིན་དུས་དགེ་སྦྱོང་རེད། དེ་ཚོ་ཚང་མ་བསོད་སྙོམས་ཀྱི་འཚོ་བས་འགྲིག་འདུག་ཡོད་རེད་ད། སྦྱིན་པ་བཏང་ཡག་གི་ལུགས་སྲོལ་ཤུགས་ཆེན་པོ་རེད། བྲམ་ཟེའི་རིགས་དང་། རྒྱལ་རིགས་དང་རྗེའུ་རིགས་དང་དེ་ཚོས་སྦྱིན་པ་ཞེ་པོ་བཏང་བསྡད་ཀྱི་རེད། དེ་ནི་འཚོ་བ་དེ་སངས་རྒྱས་ཀྱིས་དེ་བསོད་སྙོམས་ཀྱིས་འགྲིག་སོང་དུས་དེ་ལོགས་སུ་བསམ་བློ་བཏང་ཡོད་མ་རེད། དེ་བསོད་སྙོམས་ཞུ་ས་ཡོད་རེད་བ། འོ་དེ་རེད། དེ་ཚོ་བྱས་ནས་བསོད་སྙོམས་ཀྱི་ལམ་ལུགས་དེ་བྱུང་སོང་བ་རེད། དེ་ནས་ང་ཚོ་ཆོས་པ་དེ་ཚོ་འཚོ་བ་བསོད་སྙོམས་ཀྱིས་བསྟེན་ཡག་གི་ལམ་ལུགས་དེ་བྱུང་སོང་རེད། ད་ཕྱིས་སུ་གོ་ད་ག་གི་དེ་ཡོད་རེད་བ། ད་ཞི་བདེའི་དེད་དཔོན་འདྲ་བོ་ཅིག་གན་དྷི་ཟེར་ཅིག་ཡོད་རེད་བ། ཁོ་གིས་དེ་ལབ་ཡོད་རེད་བ། ད་ཁོ་སངས་རྒྱས་ཆོས་ལ་དད་པ་ཡོད་ཟེར། དེ་རུ་ཁོ་རང་ཚོ་གཅེར་བུ་རེད་བ། ཁོས་དེ་ལབ་ཡོད་རེད། ད་ང་ད་ལྟ་སངས་རྒྱས་ཞུ་དགོས་ན་གཞན་ཞུ་དོན་གང་ཡང་མི་འདུག་ཟེར། ད་ཁོས་ག་རེ་ཞུ་དགོས་འདུག་ཟེར་ན། དེ་སངས་རྒྱས་ཁྱེད་རང་གིས་ད་དེ་ཆོས་དེ་བསྒྲུབས་ནས་ཐར་པ་སྒྲུབ་ཡག་པོ་ཞེ་པོ་འདུག་དེ་ཡིན་ན་དེ་འཚོ་བ་དེ་གཞན་ལ་བརྟེན་མ་དགོས་པ་བྱས་སོ་སོའི་སོ་སོ་གི་འཚོ་བ་སྐྱེལ་སྟངས་ཀྱི་ཐབས་ལམ་ཅིག་མ་གསུངས་པ་དེ་ག་རེ་ཡིན་ན་ཟེར། དེ་ཅིག་དྲི་དགོས་བསམ་བྱུང་ཟེར། ཁོས་དེ་ལབ་པ་རེད། ད་དེ་འཚོ་བ་དེ་གཞན་བརྟེན་འདྲ་བོ་ཆགས་ནས་ད་ང་ཚོ་དེང་སང་བོད་ལབ་གི་ཡོད་རེད་བ། ཁོ་ཁུར་པོ་རེད་ཟེར་ཅིག་ལབ་བསྡད་ཀྱི་ཡོད་རེད་བ། ད་འོ་དེ་ལྟ་བ་དེ་ཁོང་གིས་དེ་གཟིགས་ནས་འོ་དེ། ད་དེ་ཅིག་དྲི་དགོས་འདུག་གཞན་སངས་རྒྱས་ལ་ངས་དྲི་བ་འདོན་དགོས་ཡ་གང་ཡང་མི་འདུག་ཟེར་ལབ་པ་རེད། ད་དེ་གན་དྷི་གི་སྐད་ཆ་དེ་ད་སངས་རྒྱས་ལ་ཡར་དྲི་ཡ་ཡོད་མ་རེད། ཚུར་ནང་པའི་རབ་བྱུང་དེ་ཚོ་ལ་བསམ་བློ་བཏང་དགོས་ས་ཅིག་སྐད་ཆ་ཡོང་བསྡད་ཀྱི་ཡོད་རེད་བ། འོ་ད་དེ་འདྲས་ཅིག་རེད། དེ་ནས་ད་ཕྱི་རབས་དེ་ཚོ་ལ་ཡང་ཚུལ་ཁྲིམས་མང་པོ་གསུངས་བསྡད་ཡོད་རེད། འོ་དེ་འདྲ་ཅིག་རེད། དེ་ནས་ང་ཚོ་ཅིག་སྤྱིར་བཏང་ཚུལ་ཁྲིམས་སྲུང་དུ་ཡོད་ཟེར་དུས་ཅིག་བུད་མེད་མ་བསྟེན་པ་ཙམ་གྱིས་ཚུལ་ཁྲིམས་གཙང་མ་ཞེ་པོ་ཅིག་ཡིན་ཟེར་ལབ་བསྡད་ཡོད། དེ་ཧ་ལས་ཡ་སྐད་མེད་རེད། ཕྱི་རབས་དེ་ཚོ་དེ་འདྲ་སོང་། ཨ་ནི་མཚན་མ་ལ་གོ་ཆ་བརྒྱབ་བྱས་དེ་འདྲའི་འགྲོ་བསྡད་ཀྱི་ཡོད་རེད་ཟེར་གྱི་འདུག་བ། ད་ཡིན་ན་ང་ཚོ་བོད་ལ་རབ་བྱུང་གི་སྡེ་ལ་སྐྱོན་ཆ་ཆེ་ཤོས་དེ་ད་བུད་མེད་མ་བསྟེན་པ་བྱས་ནས། དེ་ནས་དེ་མིན་གྱི་ད་རྐུ་རྒྱག་རྫུན་བཤད་གཡོ་སྒྱུ་ཁྲམ་གསུམ་ལྷ་མཐོང་འདྲེ་མཐོང་བཤད་ནས། དེ་ནས་ཡིན་ན་ཅིག་དབང་སྒྱུར་གྱི་བྱ་ཐབས་མང་པོ་བྱས་ནས། ད་ཚོང་འདྲ་མི་འདྲ་གཉེར་ནས། དེ་ནས་སྔོན་མ་ཡིན་ན་ཆོས་སྲིད་ཟུང་འབྲེལ་སྐབས་སུ་དེ་ནས་ཕུ་ལ་འབྲོག་ས་མདའ་ལ་ཞིང་ས་བར་ལ་མཁར་ཁང་ད་དེ་འདྲ་མང་པོ་ཅིག་གཉེར་ནས། ད་དེང་དུས་འདྲ་བོ་བྱས་ན་བཤུ་གཞོག་གཉའ་གནོན་གྱི་ལས་ཀ་ཟེར་གྱི་འདུག་དེ་འདྲས་བྱས་ཏེ་རེད། ད་རུང་དེ་ཚོ་བསླབ་བཟང་ཡིན་ཟེར་ལབ། ཡང་དགེ་སློང་གི་སྡོམ་པ་དེ་ཚོ་སྤེལ། འོ་ད་དེ་འདྲ་བྱས་ཏེ་དེ་ཚོ་དངོས་གནས་ཐབས་སྡུག་པོ་འདྲ་བོ་རེད་འདུག་བ། དེང་སང་ཡིན་ན་དེ་བརྩི་བསྡད་ཀྱི་རེད་བ། བུད་མེད་དེ་མ་འགྲིག་ན་གཞན་དག་ད་སྡུག་རུས་ངེས་ཚེ་ག་རེ་འདྲ་བོ་ལས་བསྡད་ཀྱི་ཡོད་ན། ད་རུང་ཁོང་ཁ་ཚང་སྟོབས་ཚང་རེད་ཟེར། རྐུ་རྒྱག་གི་ཡོད་རེད། རྫུན་བཤད་ཀྱི་ཡོད་རེད། ཁྲམ་བཤད་ཀྱི་ཡོད་རེད། གཡོ་བཤད་ཀྱི་ཡོད་རེད། མགོ་གཡོག་མགོ་སྐོར་བཏང་གི་ཡོད་རེད། འོ་ད་ཡིན་ན། ཚོང་ལ་དེ་རྒྱབ་དང་མི་རྒྱབ་རྒྱག་གི་འདུག་བ། ད་ཚོང་ཁང་འདྲ་མི་འདྲ་གཅིག་གཅིག་ཡིན་གཉིས་གཉིས་ཡིན། དེ་ཕན་ཡོན་ཆེན་པོ་ཡིན། འདི་གཅིག་བྱས་ན་གཅིག་རེད་ཟེར་ནས་ཚོང་ལས་དེ་ཆོས་ཀྱི་ཁ་བཏགས་ནས་ཚོང་ལས་འདྲ་མི་འདྲ་བྱས་ནས་མགོ་སྐོར་བཏང་འགྲོ། ད་དེ་ཚོ་བསླབ་ཚང་མ་རེད་བ། བཙོག་པ་བཙོག་རྐྱང་རེད་བ། ད་བཙོག་རྐྱང་ཡིན་པ་དེ་ར་ཁྱོན་ནས་འཕྲོད་ཀྱི་ཡོད་མ་རེད་ད། བཙོག་པ་བཙོག་རྐྱང་རེད། ཚང་མ་རྩ་བ་ནས་ཆགས་ཀྱི་ཡོད་མ་རེད། ཁོ་ཁ་ཆག་སྣ་རལ་བྱུང་སོང་ན་ག་ནས་ཁ་ཆག་ག་ནས་སྣ་རལ་སོང་ན་དེ་རེད་བ། ད་ཚང་མ་དེ་རེད་བ། ཉམས་སོང་བ་ཆགས་རེད་མ་གཏོགས་ཅིག་བུད་མེད་བསྟེན་པ་གཅིག་པུ་གིས་ཉམས། གཞན་དག་དེ་ཚོ་ག་ཚོད་བྱས་ན་ཉམས་འགྲོ་ཡ་མེད་པ་དེ་ཆགས་ཀྱི་མེད་པ་རེད་བ། ད་དེ་གིས་ང་ཚོ་དོ་སྣང་བྱེད་དགོས་ས་གཅིག་རེད་འདུག་བ། ད་སྤྱི་ཚོགས་ཡར་རྒྱས་མི་འགྲོ་བ་དེ་འདྲས་རེད་བ། དེ་འདྲ་གཅིག་རེད། དེ་ནི་ད་ང་ཚོས་ལྷ་སྒྲུབ་ཡ། བསྙེན་པ་བསགས་ཡ། དེ་ནི་ཞི་རྒྱས་དབང་དྲག་གི་ལས་བྱེད་ཡ། འོ་ད་དེ་ཚོ་ཚང་མ་ཕྱི་རོལ་པར་ཡོད་རེད། རྩ་རླུང་སྒོམ་ཡ་ལ་སོགས་པ་དེ་ཚོ་ཕྱི་རོལ་པ་ལ་ཆ་ཚང་ཡོད་རེད། ད་ལྟ་བའི་ཐོག་ནས་བྱས་ན་ཡང་ ཕྱི་རོལ་པ་དེ་ཚོ་ཕྱིས་སུ་ལྟ་བ་ལ་དཔེ་འགྱུར་བ་ཞེ་པོ་ཅིག་ཐེབས་སོང་རེད། འོ་དེ་ཡིན་དུས་དེ་ནི་འཇམ་དཔལ་གྱི་ལྟ་བ་མདོར་བསྟན་པ་ཟེར་དེའི་ནང་ལོགས་ལ་ཨ་ནི་ཕྱི་རོལ་པ་ལ་བྱེ་བྲག་པ་དང་མཐུན་པ། མདོ་སྡེ་པ་དང་མཐུན་པ། སེམས་ཙམ་པ་དང་མཐུན་པ། འོ་དབུ་མ་དང་མཐུན་པའི་གི་དེ་འདྲའི་ཕྱི་རོལ་པ་གི་ལྟ་བ་དེ་འདྲ་ཡོད་རེད་ཟེར། དེ་ཚོ་དབྱེ་མཚམས་ཡག་པོ་ཅིག་ཕྱེ་ཤེས་དགོས་ཀྱི་རེད་མ་གཏོགས་འདྲ་པོ་ཞེ་པོ་ཡོད་རེད་ཟེར་དེ་འདྲའི་གསུངས་གནང་འདུག་འོ་དེ་རེད། དེ་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་གསུངས་པ་རེད། ད་ང་རྒྱ་གར་ལ་བཞུགས་མེད་དུས་ད་ཕྱི་ནང་གཉིས་དབྱེ་བ་ཕྱེ་མཁན་དཀའ་ལས་ཁག་པོ་ཞེ་དྲག་ཆགས་ཚར་བ་རེད། དེ་གསུངས་ཡོད་རེད། འོ་དེ་འདྲ་པོ་ཞེ་པོ་དེ་འདྲ་ཡོད་རེད་གསུངས་པ་རེད། ད་འོ་དེ་གཅིག་གསུངས་བཞག་རེད། བླ་མ་གཅིག་གི་མཚན་ད་ངས་དྲན་མ་སོང་། ཡེ་ཤེས་སྙིང་པོ་ཡིན་ན། ད་ཁོང་ཙམ་མ་གཏོགས་ད་མང་ཆེ་དབྱེ་བ་ཕྱེ་ཐུབ་མ་རེད་གསུངས་པ་རེད། ནི་ཆོས་ཀྱི་རྟགས་ཆ་ལུགས་ནི་དགེ་སྦྱོང་གི་དེ་འདྲའི་རབ་བྱུང་གི་ཆ་ལུགས་བྱས་བསྡད་མཁན་ཡོད་རེད། རབ་བྱུང་གི་ཆར་བྱས་ན་ཕྱི་རོལ་རབ་བྱུང་དེ་ཚོ་ནང་པའི་རབ་བྱུང་འདྲ་པོ་འདྲ་ཅིག་འགྲོ་བསྡད་ཀྱི་ཡོད་རེད། སྔགས་པའི་ཆར་བྱས་ན་ཕྱི་རོལ་སྔགས་པ་དེ་ཚོ་ནང་པའི་རྣལ་འབྱོར་པ་དེ་དག་དེ་ཚོ་ཆོས་ཀྱི་ཆ་ལུགས་ཐོག་ནས་འདྲ་པོ་འདྲ་པོ་འགྲོ་བསྡད་ཀྱི་ཡོད་རེད་བ། འོ་དེ་ཡིན་དུས་དེ་ནས་ཅིག་ནང་གི་ལྟ་གྲུབ་བཤད་སྟངས་དེ་ཚོ་འདྲ་པོ་འདྲ་པོ་ཡར་སླེབས་ཡོང་གི་ཡོད་རེད་བ། དེ་ཡིན་དུས་ད་ང་མེད་དུས་དབྱེ་བ་ཕྱེ་ཐུབ་མཁན་དཀའ་པོ་ཆགས་པ་རེད་གསུངས་བཞག་པ་རེད། ད་དེ་དངོས་སུ་བཀའ་གདམས་གསུངས་ན་ཡོད་རེད། ད་དེ་ཡིན་དུས་ང་ཚོས་དེ་དབྱེ་མཚམས་དེ་ཚོ་མ་ཤེས་ན་དེ་ནི་ད་ངས་འགྲེལ་བཤད་བརྒྱབ་ནས་བྱེད་པ་པོ་གི་ལྟ་གྲུབ་དང་དབྱེ་མཚམས་ཕྱེ་དགོས་ཡ་རྒྱུ་མཚན་དེ་ང་ཚོ་ད་ལྟ་མང་པོ་ཞིག་བྱེད་པ་པོའི་ལྟ་གྲུབ་ལ་དད་པ་བྱེད་བསྡད་ཀྱི་ཡོད་རེད་བ། མང་ཚོགས་དེ་ཚོ་དེ་བྱེད་པ་ཆགས་བསྡད་ཀྱི་ཡོད་རེད་བ། དོན་དངོས་ཅིག་ནང་པ་ཡིན་ཟེར་ག་བྱས་ན་མ་དེ་ནས་ཡར་གྱི་ང་ཚོའི་ཆོས་པའི་ནང་ལོགས་ལ་ཡང་དེ་ལྟ་བ་དེ་ཁྱབ་བསྡད་ཀྱི་འདུག་དབྱེ་མཚམས་དེ་ཡག་པོ་ཞིག་མ་ཤེས་པའི་ཆེད། འོ་དེ་འདྲས་རེད། དེ་ནས་རྒྱ་གར་ལ་ཐོག་མ་ད་དཔེ་ཕྱི་པ་ཟེར་དུས་དཔེ་ནང་པ་དེ་ཧེ་བག་ཆེན་པོ་རེད། དེ་ཕྱིས་སུ་དཔེ་འགྱུར་བ་ཆེན་པོ་ཞིག་ཐེབས་སོང་རེད། ཐེབས་ཡ་འདྲ་བོ་དེ་ད་རྩོད་པ་རྒྱག་གི་རྒྱག་གི་རྒྱག་གི་ཡོང་པ་རེད་བ། ང་ཚོའི་སློབ་དཔོན་དེ་ཚོ་གི་གསུང་ན་བལྟས་ན་དེ་ནང་པ་གི་ཕྱོགས་སྔ་དེ་ཕྱི་པ་བཞག་ནས་དགག་པ་བརྒྱབ་བསྡད་ཀྱི་རེད། ཕྱི་པ་གི་ཕྱོགས་སྔ་དེ་ནང་པ་བཞག་ནས་དགག་པ་བརྒྱབ་ནས། འོ་ད་དེ་འདྲ་མང་པོ་ཞིག་བརྒྱབ་བསྡད་ཀྱི་ཡོད་རེད་བ། ཕྱི་རོལ་པའི་གཞུང་དེ་ཚོ་བལྟས་ན་ཡང་ནང་པ་སྐྱོན་བརྗོད་ཞེ་པོ་བྱས་ཡོད་རེད་གསུངས་འདུག་འོ་དེ་ནང་པའི་གཞུང་བལྟས་ན་ཕྱི་རོལ་པ་དེ་ཚོ་ལྐུགས་པ་ལྐུགས་རྐྱང་འདྲ་ཅིག་ཟེར་ནས་དགག་པ་ཚ་ཐག་ཆོད་ཅིག་བརྒྱབ་བཞག་ཡོད་རེད་བ། འོ་ད་དེ་འདྲས་རེད། ད་དེ་འདྲས་ཀྱི་ཐོག་ནས་ཁོང་ཚོ་འགྱུར་བ་འགྲོ་བསྡད་ཀྱི་ཡོད་རེད། ལྷག་པར་དུ་དེ་ནི་དུས་རབས་བརྒྱད་པའི་གི་མཇུག་ལ་ཤང་ཀར་ཨ་ཙརྱ་ཟེར་ཅིག་བྱུང་བ་རེད། ད་འདི་ཤང་ཀར་ཨ་ཙརྱ་ཟེར་ཅིག་བྱུང་བ་རེད། ད་དེ་གི་སྐོར་དེ་ཇོ་ནང་ཏཱ་ར་ནཱ་ཐའི་གི་རྒྱ་གར་ཆོས་འབྱུང་ནང་ལ་གསུངས་པ་རེད། སློབ་དཔོན་ཆོས་གྲགས་སྐབས་དུ་བ་ཡིན་པའི་སྐོར་ཅིག་གསུངས་པ་རེད། ད་དོན་དངོས་ཐོག་ལ་བྱས་ན་དེ་ནི་ཁོ་དུས་རབས་བརྒྱད་པའི་མཇུག་ལ་བྱུང་ནས་རྒྱ་གར་ལྷོ་ཕྱོགས་མ་ལ་བའི་ཡུལ་ལ་སྐྱེས་ནས་རྣམ་དཔྱོད་ཆེན་པོ་ཞེ་པོ་ཅིག་བྱུང་ནས། ད་དེ་ཁོ་ཚོ་དེ་རེད། ད་དབང་ཕྱུག་གི་རྣམ་སྤྲུལ་འདྲ་བོ་ཡིན་ཟེར་ལབ་ནས་ཕྱི་རོལ་པའི་ད་ཁོས་གི་དེ་ནས་ནང་པའི་གཞུང་དེ་ཚོ་ཅིག་སྦྱངས་ནས་ཕྱི་རོལ་པའི་ལྟ་གྲུབ་དེ་ཚོ་འཕེལ་རྒྱས་བཏང་ནས་ཅིག་བྱས་ཡོང་དུས། ད་ད་ལྟ་ཡོད་རེད། རྒྱ་གར་ལ་གཉིས་མེད་པའི་གི་གྲུབ་མཐའ་ཟེར་ཅིག་གཉིས་མེད་སྨྲ་བ་ཟེར་ཅིག་གཉིས་མེད་སྨྲ་བ་དེ་བཤད་ཡོང་དུས་ང་ཚོས་དབུ་མ་བཤད་སྟངས་སྤྱིར་བཏང་ཆ་བཤད་བསྡད་ཀྱི་ཡོད་རེད་པ། འོ་དེ་ཆགས་སོང་རེད། ད་ཁ་ཤས་ཀྱིས་གཉིས་མེད་སྨྲ་བ་དེ་ནང་པ་རེད་ཟེར་བ་དེ་འདྲའི་ངོས་ཟིན་བསྡད་ཀྱི་ཡོད་རེད། ཞིབ་འཇུག་པ་ཁ་ཤས་ཡིན་ན་ཡང་མགོ་ཁུངས་དེ་གཏུགས་སོང་དུས་དེ་ནི་ཤང་ཀར་ཨ་ཙརྱ་ཟེར་ཡ་དེ་ཆགས་བསྡད་ཀྱི་ཡོད་རེད་པ། འོ་ད་དེ་འདྲས་བྱས་ནས་དེ་ནི་ད་ཁོས་དེ་ཁོ་རང་གི་རིག་པ་སྨྲ་བ་བྱས་ནས་ནང་པ་མང་པོ་ཞིག་རྩ་མེད་བཏང་བ་རེད། ད་ཁོ་ཚོས་བཤད་སྟངས་བྱས་ན་ད་རྒྱ་གར་ལ་ནང་པ་ཉམས་རྒུད་ཀྱི་རྩ་བ་དེ་ད་ཁོས་བཟོས་པ་ཡིན་ཟེར་དེ་ལབ་བསྡད་ཀྱི་འདུག་འོ་དེ་རེད། ད་རྒྱ་གར་ལ་ད་ཁ་ཆེའི་ཆོས་ལུགས་མ་བྱུང་གོང་ལ་ད་ནང་པ་ཉམས་དམའ་བོ་བཟོ་མཁན་དེ་ཁོ་ཆགས་སོང་རེད། ཤང་ཀར་ཨ་ཙརྱ་ཟེར་དེ་ཁོ་གི། ད་ཁོ་ཚོས་ཟེར་ན་ནང་པ་ཚང་མ་ནུབ་སོང་ཟེར་གི་ཡོད་རེད་ད། ད་ཁོ་དེ་རྒྱ་གར་གི་ནས་བྱས་ད་རུང་ང་རྒྱལ་ཆེན་པོ་བྱས་ནས་ཧི་མ་ལ་ཡའི་རི་སར་ཡར་ཅིག་ཕྱིན་དུས། དེ་ནས་བོད་ཀྱི་བླ་མ་ཁ་ཊམ་ཐོགས་བསྡད་མཁན་ཅིག་གིས་དེ་ནས་བཏེགས་བྱས་ནས་ཁོ་གཉིས་འཛིང་མོ་གཏུགས་བྱས་ནས་དེ་ཁ་ཊམ་གྱིས་དེ་ནས་སྙིང་ཁ་ལ་བསྣུན་ནས་ནི་ཁོ་བསད་བཞག་རེད་ཟེར་འདྲ་བོ་དེ་འདྲ་གི་ལོ་རྒྱུས་ཡོད་རེད་ཟེར་གི་འདུག་བ། ད་དེའི་བླ་མ་དེ་དབང་ཕྱུག་གི་སྤྲུལ་པ་ཡིན་དུས་ཁོ་ཁ་བ་ཅན་གྱི་ཞིང་ཁམས་ལ་ང་རྒྱལ་ཐོག་ནས་སོང་ན་དབང་ཕྱུག་དགོངས་པ་ཚོམས་ནས་བཀྲོངས་སོང་རེད་ཟེར། ད་དེ་ནས་འགྱུར་བ་ཐེབས་སོང་རེད། ད་ཡིན། དེ་ཐེབས་འགྲོ་ཡ་རྒྱུ་མཚན་དེ་ག་པར་ཐུག་སོང་རེད་ཟེར་ན། ང་ཚོ་སློབ་དཔོན་ཀླུ་སྒྲུབ་ཡབ་སྲས་ཀྱི་ད་དེ་དབུ་མ་ལྟ་གྲུབ་ཅིག་ཡོད་རེད་བ། མཐའ་གཉིས་སུ་མ་ལྷུང་བའི་གི་གནས་ལུགས་ཀྱི་ལྟ་བ་ཅིག་གཏན་ལ་ཕབ་འགྲོ་གི་རེད་བ། ད་དེ་དཔེ་རྣམ་དཔྱོད་ཅན་ཚང་མའི་ཡིད་དབང་འཕྲོག་འགྲོ་གི་ཡོད་རེད་བ། འོ་དེ་འདྲས་རེད། ད་དེ་སློབ་དཔོན་ཀླུ་སྒྲུབ་ཁོང་རྣམ་པ་གི་ལྟ་བ་དེ་ཚོ་ཡང་ད་ག་ནང་བཞིན་རེད། ང་ཚོ་དེ་རིག་གནས་ཟེར་ཕར་ཚུར་འདྲ་ནས་ཤུགས་རྐྱེན་ཐེབས་ནས་དེ་འདྲས་བྱས་སོང་རེད་འདུག་ཨོ། གྷི་རི་སི་གི་དེ་འདྲ་ལ་ཡང་དེ་ཁོ་ཚོ་ལ་དེ་ཡོད་རེད། གཏན་ཚིགས་རིག་པ་ཟེར་ཡ་འདྲ་བོ་དང་དེ་འདྲའི་རིག་པ་མང་པོ་འདུག་བ། ད་དེ་འདྲའི་གི་རིགས་ལམ་མང་པོ་ཅིག་ཡང་རྒྱ་གར་ལ་སླེབས་ཡོང་གི་རེད། དེ་ཚོ་བཏང་བྱས་དེ་དེ་ཚོ་རྣམ་དཔྱོད་ཀྱི་རིགས་ལམ་དེ་ཚོ་བྱས་ནས་ནང་པའི་གི་རིགས་ལམ་ལ་ཆོས་ལུགས་དཔྱད་པ་དེ་ཚོ་བཏང་ནས་དེ་ནས་སློབ་དཔོན་ཁོང་རྣམ་པ་གི་དེ་ནས་རྦད་དེ་ནང་པའི་ཆོས་དེ་དཔེ་ཕྲ་ཞིང་ཞིབ་པ་གཏན་ལ་ཕབ་སོང་པ་དང་དེ་འདྲ་ཡང་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། ང་ཚོ་ད་ལྟ་མངོན་པ་གི་བཤད་སྟངས་དང་དེ་ནས་དབུ་མ་གི་རིགས་ལམ་དང་ཚད་མ་གི་རིགས་ལམ་དང་དེ་ནས་རྩིས་ཀྱི་རིགས་ལམ་མང་པོ་ཅིག་ལ་ཡང་གྷི་རི་སི་གི་རིགས་ལམ་དང་ཕར་ཚུར་ཤུགས་རྐྱེན་ཐེབས་བསྡད་ཡོང་གི་ཡོད་རེད། དེ་འདྲའི་ནང་པའི་སློབ་དཔོན་དེ་ཚོ་དཔེ་མི་སྲིད་རེད་བ། དེ་ཚོ་གི་རིགས་ལམ་དང་དེ་ཚོ་གི་དཔྱད་ཐབས་དེ་ཚོ་ཚུར་འཁྱེར་ཡོང་ནས་དེ་ནས་སོ་སོ་གི་ཆོས་དེ་སྔར་བས་ཀྱང་ཁོ་དྭངས་གཙང་སྔར་བས་ཀྱང་དཔེ་ཡིད་རྟོན་རུང་བ་ཅིག་གྲུབ་སོང་རེད་བ། འོ་དེ་འདྲས་རེད། དེ་ཡིན་དུས་དེ་ནས་ད་ཕྱི་རོལ་གྱི་མུ་སྟེགས་པ་དེ་ཚོ་ད་ཕྱིས་སུ་བྱུང་བའི་མུ་སྟེགས་དེ་ཚོ་ཚང་མ་གི་ད་སོ་སོ་གི་ལྟ་གྲུབ་དེ་ཚོ་དེ་ནས་ཕར་དབུ་མའི་རིགས་ལམ་ཟེར་དགོས་རེད། སྤྲོས་བྲལ་གྱི་རིགས་ལམ་དེ་ཚོ་ལ་ཕར་རྦད་དེ་སྦྱར་ཅི་ཐུབ་འདྲ་བོ་བྱས་ནས་སྦྱར་སོང་བ་རེད་ད། དེ་ནས་ལྷག་པར་དུ་ཁོས་ད་ལྟ་ཤང་ཀར་ཨ་ཙརྱ་ཟེར་ཡ་དེ་ཁོང་གིས་ད་ཅིག་བྱས་སོང་དུས་དེ་ནས་རིགས་ལམ་ཚང་མ་ཕར་ཁྱེར་སོང་བ་རེད་ད། དེ་འདྲ་ཁྱེར་འགྲོ་གི་ཡོད་རེད་བ། དེང་སང་ཡིན་ན་ཡང་འོ་དེ་འདྲ་རེད། དེ་ཡིན་དུས་དེ་ནས་ད་སངས་རྒྱས་ཀྱི་བསྟན་པ་དེ་ཕྱིས་སུ་འཇགས་སོང་པའི་སྐབས་སུ་ཡིན་ན་ཡང་ད་ཁ་ཤས་ཅིག་རང་སར་ཐིམ་སོང་རེད། ཁ་ཅིག་ཕར་ཕྱི་རོལ་པའི་ནང་ལ་ཕར་ཐིམ་ནས་ལྟ་གྲུབ་དེ་ཚོ་མང་ཆེ་ཕྱི་རོལ་པས་ཁྱེར་སོང་རེད་ཟེར་གི་འདུག་ད་དེ་འདྲ་རེད། དེ་ཡིན་དུས་ད་ཤང་ཀར་ཨ་ཙརྱ་ལ་སོགས་པ་དེའི་སྐབས་ནས་དེ་ནས་ཀླུ་སྒྲུབ་ཀྱི་ལྟ་གྲུབ་དེ་ཚོ་ཕར་ཁུར་ནས་ཡབ་སྲས་ཀྱི་ལྟ་གྲུབ་དེ་ཚོ་ཕར་ཁུར་སོང་དུས་དེ་ནས་སྔ་མོ་གི་མུ་སྟེགས་པ་དེ་དང་དེ་ནས་ ད་ཕྱིས་སུ་བྱུང་བའི་གི་མུ་སྟེགས་དེ་ཚོ་གི་ལྟ་བ་ཅིག་ཡོད་རེད་བ། བདག་ཏུ་ལྟ་བ་ཟེར། ད་སྔོན་མ་ཡིན་ན་བདག་ལྟ་བདག་ཏུ་ལྟ་བ་ཟེར་ན་ད་གསེར་གྱི་ཁ་དོག་ཅན་ཡོད་ཟེར། ཨ་མན་ད་ཟེར་དེ་ཡོད་ཟེར་དེ་ཞེ་པོ་ཅིག་ལབ་བསྡད་ཀྱི་རེད་བ། ཅིག་རྡོག་རྡོག་འདྲ་བོ་ཞིག་སེམས་ཅིག་གཟུགས་ཅན་འདྲ་བོ་ཅིག་བྱས། འདི་ལ་དཔེ་གསེར་གྱི་ཁ་དོག་ཅན་དང་ཞིག་མང་པོ་ཞིག་ལབ་བསྡད་ཀྱི་ཡོད་རེད་བ། ད་དེ་དཔེ་དེ་རྗེས་ནས་དཔེ་དེ་ལྟ་ཚུལ་འགྱུར་བ་ཐེབས་སོང་རེད། ད་སྔོན་ཆད་ཡིན་ན་སློབ་དཔོན་འཕགས་པ་ལྷ་ཁོང་རྣམས་ཀྱིས་ཡོད་མེད་འདས་པ་སྨྲ་ན་ཁྲེལ་ཟེར་དེ་འདྲས་གསུངས་ཏེ་ཕྱི་རོལ་པ་ལ་ད་ཡོད་མེད་སྤྲོས་བྲལ་གྱི་སྐད་ཆ་ཙམ་ཅིག་ཡོད་མ་རེད་གསུངས་རེད་དེ། ད་ཕྱིས་སུ་ཁོ་དེ་ཚོ་ཚང་མ་འགྱུར་བ་ཐེབས་ནས་ཁོ་ཚོ་དེ་ཤང་ཀར་ཨ་ཙརྱ་ལ་སོགས་པ་གིས་ད་དེ་འགྱུར་བ་བཏང་སོང་རེད་བ། ད་ཕྱིས་སུ་མུ་སྟེགས་པ་དེ་ཚོ་དེ་ནས་སྟོང་ཉིད་ཟེར་ཡ་འདྲ་བོ་བདེན་མེད་དང་སྤྲོས་མེད་དང་སྤྲོས་བྲལ་དང་ད་དེ་འདྲས་ཀྱི་ཆོས་སྐད་དེ་ཚོ་དཔེ་ནང་པ་གཅིག་པ་ནང་ཡོངས་གྲགས་ཆགས། ད་དེ་སྣང་སྲིད་ཐམས་ཅད་དེ་ངའམ་བདག་གི་རོལ་པ་ཙམ་རེད། ད་ཆོས་དབྱིངས་ཀྱི་རོལ་པ་ཙམ་རེད་ཟེར་ཡ་དེ་བཤད་ནས། ད་ང་དེ་ག་རེ་ཟེར་ན་སྟོང་པ་ཆེན་པོ་མ་ཤོད་ནས་བདག་ཟེར། དེ་ནས་དེ་ཡོད་མེད་ཀྱི་མཐའ་བརྒྱད་ལས་འདས་པ་ཟེར་གྱི་རེད་ཟེར་མ་གཏོགས་ཅིག་གི་ད་དེ་ངར་འཛིན་གྱི་སྒྱུ་མའི་གི་བློ་འདི་དེ་འདྲས་ཟིག་འཁྲུལ་བ་ཟིག་རེད་ཟེར་ཡ་འདྲ་བོ་དེ་རྩ་བ་ནས་ལབ་ཀྱི་མེད་པ་རེད། ད་མུ་སྟེགས་རྙིང་པའི་ལྟ་བ་བྱེད། འོ་དེ་ད་གསེར་གྱི་ཁ་དོག་ཅན་ཁོ་ནས་ནང་དུ་ཡོད་ཟེར་རྩ་བ་ནས་ལབ་མཁན་མེད་པ་རེད་ད། འོ་ཅིག་བདག་འཛིན་དེ་དེར་བརྟེན་ནས་དེ་གཉིས་པ་གི་ད་གཉིས་པ་རེད་ཟེར་འདྲ་བོ་ནང་པ་ནང་བཞིན་གྱི་ཐོག་ནས་ཁོ་ཚོ་དེ་འདྲས་ཀྱི་མ་འགྲེལ་བཤད་སྟབས་བདེ་ངེས། འོ་ད་དེ་འདྲས་ཀྱི་ཆགས་སོང་བ་རེད། ད་དེ་ཅིར་ཟེར་ན་ཞེན་ཡུལ་དེ་བདག་དངོས་གནས་པ་མ་ཡིན་ཟེར་ཙམ་ཅིག་མ་གཏོགས་ད་ནང་པ་དང་ཁྱད་པར་ཞེ་དྲག་མེད་པ། འོ་ད་དེ་འདྲས་ཀྱི་སྐད་ཆ་ལབ་ཡག་གི་ད་དེ་འདྲས་ཀྱི་དཔེ་འགྱུར་བ་ཐེབས་ནས། ང་ཚོ་གི་ད་དབུ་མ་གི་གཞུང་ནས་བཤད་ཡོང་པ། ད་དེ་སྤྲོས་བྲལ་གྱི་ལྟ་བ་དེ་ཚོ་བཤད་ཡོང་པ། ད་དེ་འདྲས་ཀྱི་ཡོད་རེད་པ། ཆོས་ཐམས་ཅད་དབྱིངས་ཀྱི་རང་བཞིན་འདྲ་བོ་ཅིག་ཡིན་པ། འོ་དེ་སྤྲོས་བྲལ་གྱི་རང་བཞིན་ཡིན་པ། སྤྲོས་བྲལ་གྱི་ངང་ནས་དེ་འདྲས་ཅིག་དེ་འདྲ་ཅིག་སྣང་ཡོང་པ། འོ་དེ་སྣང་ལ་རང་བཞིན་མེད་པའི་གི་རྒྱུ་མཚན་དེ་བཤད་ཡོང་དུས་ད་དེ་འདྲས་ཀྱི་མ་ཁོང་ཚོ་འགྲེལ་བཤད་རྒྱབ་པ་རེད་པ། དེ་ཚོ་དཔེ་དེ་མུ་སྟེགས་ཀྱིས་དེ་ནས་དེ་གསུངས་འདུག་བ། རཱ་མ་པཎྜི་ཏས་མཛད་ཞེས་པའི་བསྟན་བཅོས་ཀྱི་ནང་ལོགས་ཡང་དེ་འདྲས་གསུངས་ཡོང་གི་ཟེར་འདུག་གང་གིས་མཐའ་དང་ཐོག་མ་དབུས་མེད་ཅིང་། ཕྱག་དང་ཞབས་མེད་སྐུ་དང་གསུང་ཡང་མེད། རྣམ་པ་མེད་ཅིང་གཟུགས་ནི་ཡོད་མིན་མེད། གང་ལ་སྐྱེ་དང་འཆི་བའི་འཇིགས་པ་མེད། དེ་འདྲས་ཀྱི་དཔེ་ནང་པའི་ལྟ་གྲུབ་དེ་ཚོ་དཔེ་དེ་གཅིག་པ་འདྲ་ཞིག་ད་དེ་འདྲས་ལབ་ཡོང་གི་ཡོད་རེད། དེ་ཡིན་དུས་ཁོ་ཚོ་གིས་ད་དེ་ཅིག་སྐྱེས་བུ་ཉི་མའི་མདོག་ཅན་ཟེར་ཡ་དེ་འདྲ་བཤད་ཡོང་ན་དེ་སྤྲོས་མེད་ཀྱི་དབྱིངས་ཀྱི་རང་བཞིན་ཡིན་པ་ཅིག་ལ་དེ་ནི་མེ་གི་རྣམ་པ་འདྲ་བོ་ཤར་ཡོང་རེད་ཟེར་ཡ་འདྲ་བོ། ད་རྣམ་པར་རྟོག་པ་སྐྱེ་བ་མ་རྟོགས་པ་རྣམས་ཀྱིས་ཧོ་སླ་བའི་ཆེད་དུ་དེ་འདྲའི་གི་ཅིག་རྣམ་འགྱུར་བསྟན་ཡོང་པ་རེད་ཟེར། འོ་དེ་འདྲ་ཡོད་རེད་ཟེར་གི་འདུག་བ། ང་ཚོ་ནང་པ་གི་ཅིག་བཤད་སྟངས་དེ་ཚོ་གཅིག་པ་ཅིག་འོ་ད་དེ་འདྲའི་བཤད་སྟངས་གཅིག་པ་རེད། འོ་ད་དེ་འདྲས་གསུངས་བཞག་འདུག་དེ་གསུངས་པ་རེད། དེ་དགེ་འདུན་ཆོས་འཕེལ་གྱིས་ད་ཁོ་ཚོ་གི་ལྟ་བ་དེ་འདྲས་ཅིག་བཤད་ཡོང་དུས་ད་ནི་དཀའ་ལས་ཁག་པོ་འདུག་ཁོང་ཡིན་ན་ནི་ང་ཚོ་ནང་པའི་བཤད་སྟངས་ཚང་མ་བཞག་བཞག་འདུག་ད་ང་ཚོ་ངར་འཛིན་གྱི་གཉིས་གསུངས་པའི་ཇོ་ནང་དང་རྫོགས་ཆེན་གྱི་ད་ཚོ་ནང་པའི་གྲས་སུ་ཁག་པོ་རེད་ཟེར། ང་ཚོ་སྔོན་མ་མཁས་པ་དེ་ཚོ་དགའ་བསྡད་རེད། ད་དེ་ཚོ་ལ་འདི་དེ་ཚོ་ལ་ལྟ་བ་དེ་འགྲིག་འགྲོ་གི་མ་རེད། ད་ང་ལྟ་བུ་ཤེས་རབ་བཙན་པོ་དེ་འདྲས་ཀྱིས་ནི་ད་ཁ་གདངས་ནས་བསྡད་དགོས་ཡག་དེ་འདྲའི་གནས་སྐབས་སླེབས་འདུག་གི་འདུག་ད་འོ་ན་གཉིས་མེད་པའི་གྲུབ་མཐའ་འཛིན་མཁན་དེ་ང་ཚོའི་གི་བོད་ཀྱི་མཁས་པ་དེ་ཚོ་ལན་འདྲ་བོ་ག་རེ་བྱེད་དགོས་རེད་ད། ནམ་རྒྱུན་འོ་ད་དེ་ཁྱེད་རང་གི་ལྟ་བ་མ་རེད། ང་ཚོ་ཡིན། ད་དེ་ག་རང་བྱེད་ཡ་ཟེར་ལབ་དགོས་ཀྱི་རེད། འོ་ད་དེ་ག་རང་སྒོམ་ཟེར་ལབ་དགོས་ཀྱི་རེད། ད་ན་ང་ཚོའི་ཆོས་རེད་དེ་ཁྱེད་རང་གི་ཆོས་དེ་བྱེད་ཆོག་གི་མ་རེད་ཟེར་ལབ་དགོས་ཀྱི་རེད། ག་རེ་ལབ་དགོས་རེད། ད་ཡང་ན་ནི་ཅིག་བདེན་པ་དཔྱད་ཙམ་གྱི་མེད་དགག་སྒོམ་ན་ད་དབུ་མ་རེད་དེ། སྤྲོས་བྲལ་དེ་སྒོམ་ན་ཕྱི་རོལ་པ་ཆགས་འགྲོ་གི་རེད། ད་དེ་འདྲས་ལབ་དགོས་ས་ཁེལ་གི་རེད་པས། ད་ཁོང་གི་སོང་འདྲ་ན་དེ་ལབ་ཐབས་འདྲ་བོ་དེ་ཞེ་དྲག་རྙེད་ཀྱི་མི་འདུག་དེ་གསུངས་པ་རེད། ད་ནན་ཏན་ཆེད་དུ་ཕྱི་ནང་གཉིས་དེ་ལྟ་བའི་སྒོ་ནས་འབྱེད་པ་མ་རེད། སྤྱོད་པའི་སྒོ་ནས་འབྱེད་པ་ཡིན་ཟེར། ད་དེ་འདྲས་གསུང་དགོས་ས་ཆགས་པ་རེད། ད་དགེ་འདུན་ཆོས་འཕེལ་ཁོ་རང་ག་རེ་གསུངས་པ་རེད་ཟེར་ན། ད་ངས་ནི་འདི་ལ་ཞེ་དྲག་དབྱེ་བ་འདྲ་བོ་བྱས་ནས་ཕྱི་ནང་གི་དེ་བསམ་བློ་བཏང་མེད། ང་ཚོ་ཀུན་རིག་གི་ནང་ལ་གསུངས་པ་རེད་བ། མུ་སྟེགས་ཅན་ལ་སྨད་བྱས་ན། རྣམ་པར་སྣང་མཛད་རིང་བར་འགྱུར་ཟེར། ད་དེ་བདེན་པར་སྣང་ཟེར། ད་དེ་འདྲས་བཤད་ནས་ཁོང་གིས་དེ་འདྲ་གུ་ཡངས་པོ་ཞིག་བཞུགས་བསྡད་པ་ཡིན་གསུངས་པ་རེད། དེ་ནི་ང་ཚོ་གི་ནང་པའི་གི་ལྟ་གྲུབ་དེ་ཕར་ཕྱི་པའི་ནང་ལ་ཕར་ཐིམ་སོང་བ་ཟེར་བ་མ་རེད། ད་དང་ལེན་བྱས་སོང་བ་དེ་ནི་ཡིན་ཆུང་ཆུང་ཅིག་མ་གཏོགས་མེད་པ་ཨ་འདྲས་ཆགས་སོང་རེད་ནོ། ད་དེ་ང་ཚོ་ཤེས་དགོས་ཀྱི་འདུག་བ། དེ་ཆོས་ཀྱི་འགྱུར་བ་དེ་ཚོ་ག་འདྲས་ཡིན་ན་བསམ་པ་ཡོང་གི་རེད་བ། ད་དེ་ཁྱད་མཚར་ད་འགྱུར་བ་འགྲོ་བསྡད་པ་རེད། ཚང་མ་རིག་གནས་ཀྱི་བར་དུ་ཤུགས་རྐྱེན་ཐེབས་ནས། འོ་དེ་ཅིག་ཁ་ཤས་གསར་པ་དར་འདུག་དེ་ཨ་གསར་འདྲ་བོ་བྱས། སྔོན་མ་བཀའ་བརྒྱུད་བསྟན་པ་དར་ཡོང་དུས་དཔེ་ཚང་མ་བཀའ་བརྒྱུད་བསྟན་པའི་རྗེས་སུ་ཞུགས་ནས་རྦད་དེ་བོད་ཀྱི་རི་ཚུལ་ཚང་མ་བཀའ་བརྒྱུད་སྒོམ་ཆེན་གྱིས་གང་སོང་བ། བཀའ་བརྒྱུད་པའི་ཤུགས་ཆེན་པོ་བཞག་ནས་བོད་ཀྱི་ཆོས་བརྒྱུད་ཐམས་ཅད་ལ་བཀའ་བརྒྱུད་ཀྱི་ཆིབས་སོང་བ་ཅིག་བྱུང་བ་རེད། ཕྱིས་སུ་དེ་ནས་ཡང་རྗེ་རིན་པོ་ཆེ་གི་བསྟན་པ་ཅིག་དར་ཡོང་དུས་བཀའ་བརྒྱུད་ཚང་མ་དེ་ཨ་གསར་འདྲ་བོ་བྱས། ཡང་རྗེ་རིན་པོ་ཆེ་གི་བསྟན་པ་དར་དུས་བཀའ་བརྒྱུད་ཅིག་ཉམས། དེའི་རྗེས་སུ་ཡང་བཀའ་བརྒྱུད་དེ་ཚོ་ཡར་བསྐྱར་གསོ་ཏོག་ཙམ་འདྲ་ཅིག་བྱས་པ་རེད་བ། བྱས་པ་རེད་དེ། ཡང་དེ་ནས་ཕར་སྒྲུབ་ཚུགས་དེ་ཚོ་ཞིག་སོང་དུས་ཁ་སང་གོང་དུ་ཞུས་ཡིན་པ། དེ་ནས་རྟེན་འབྲེལ་ལུས་ལ་སྒྲིབ། རྟོགས་པ་སེམས་ལ་འཆར་བ་ཞེས་པའི་གི་དེ་ནས་རྩ་རླུང་ཐིག་ལེ་ཉམས་ལེན་བྱེད་ཡ་དེ་ཚོ་ད་མི་ཁ་ཤས་ཁ་ཤས་མ་གཏོགས་དམངས་ཀྱི་སྤྱོད་ཡུལ་དུ་མེད་པ། དམངས་ཀྱིས་མི་ཤེས་པ། དམངས་ཀྱི་དོ་སྣང་འདྲ་བོ་མེད་པ་བྱས། དེ་ནས་ཕྱིས་སུ་ཆོ་ག་གསར་བ་མང་པོ་ཅིག་ལ་དབྱིངས་འཕར་ནས་དེ་གསར་གཏོད་བྱས་ནས་བཀའ་བརྒྱུད་ཚང་མ་བྱས་ནས་ཨ་གསར་འདྲ་བོ་བྱས། བཀའ་བརྒྱུད་ཆོས་ཨ་གསར་འདྲ་བོ་ཡོད་ནས་ནི་བཀའ་བརྒྱུད་ཆོས་དེ་ཉམས་ཆག་ཆེན་པོ་ཞེ་པོ་ཅིག་ཕྱིན་ནས། དེ་རིང་ཁ་སང་འདྲ་བོ་བྱས་ན་ཕྱག་དཔེ་མང་པོ་ཞིག་ལག་བསྟར་ཐུབ་དུས་ད་དེར་དབང་ཡོད་མ་རེད། ལུང་ཡོད་མ་རེད། ཁྲིད་ཡོད་མ་རེད་ཟེར་ཡ་གི་དཀའ་ངལ་སླེབས་འགྲོ་གི་འདུག་བ། འོ་དེ་མི་ཚང་མ་དེ་འགྱུར་བའི་རང་བཞིན་འདྲ་བོ་དེ་འདྲས་བྱས་དུས་གསར་པ་ལ་གསར་གཏོད་འདྲ་བོ་བྱས། དེ་ནས་འགྱུར་བ་འགྲོ་བསྡད་པ་དེ་ཆོས་ཉིད་ཅིག་རེད་འདུག་བ། འོ་དེ་འདྲས་ཀྱི་ཐོག་ནས་ཕར་ཚུར་འགྱུར་བ་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། ད་ཚང་མ་རིག་གནས་ཚང་མ། དེ་ཡིན་དུས་དེ་ནས་དེ་གསུང་གི་འདུག་བ། ད་སྔོན་མ་ང་ཚོ་རྟོག་གེ་འབར་བ་དང་སྤྱན་རས་གཟིགས་བརྟུལ་ཞུགས་སོགས་ནི་ད་ དེ་འདྲ་ཕྱོགས་སྔར་བཀོད་བྱས་པའི་དེ་མུ་སྟེགས་པ་དེ་འདྲ་བརྩི་སྟངས་ཡོད་མ་རེད། དེ་རང་བཞག་བསྡད་མཁན་དེ་ད་དེ་ཚོ་སྔ་མོ་སྔ་མོ་གི་མུ་སྟེགས་གཙང་མ་དེ་ཚོ་རེད་གསུངས་འདུག་ད་དེ་ནས་ནང་པ་སངས་རྒྱས་བསྟན་པ་དེ་འཇིག་སོང་དུས་ཁ་ཅིག་ནི་ད་མར་ཁུ་ས་ལ་ཕོ་བ་ནང་བཞིན་མུ་སྟེགས་དེ་ཚོར་ཕར་ཐིམ་སོང་། ཁ་ཅིག་ཤིང་མེ་ཟེར་བ་དེ་ག་ནང་བཞིན་སོང་བ་རེད། དེ་དུས་ད་ལྟའི་གི་མུ་སྟེགས་པ་དེ་ཚོ་ད་སྤྱིར་བཏང་ནང་པ་དང་ཐག་ཉེ་བོ་ཞེ་པོ་ཅིག་འོ་དེ་འདྲས་ཆགས་བསྡད་ཡོད་རེད་གསུང་གི་འདུག་དེ་ངར་འཛིན་ལྷན་སྐྱེས་ཀྱི་ད་དེ་ཞེན་ཡུལ་དེ། དེ་ནས་ཅིག་ཕུང་པོ་ཡ་གྱལ་དང་ཚོགས་པ་གང་ཡང་བདག་ཏུ་འདོད་ཀྱི་མ་རེད་ཟེར། ངོ་མ་བདག་འདོད་ཀྱི་རེད་པ། ད་བདག་ཟེར་ཡ་དེ་བརྟེན་ཡུལ་གྱི་རང་བཞིན་ཡིན་པ་མཐར་ཐུག་ཅིག་ཡིན་པ་ལ་ཆོས་ཉིད་སྤྲོས་པའི་ཆོས་བརྒྱད་དང་བྲལ་བ་ཅིག་ལ་ཟེར་གྱི་རེད། བདག་ཟེར་ཡ་དེ་འོ་དེ་འདྲ་ཅིག་གི་ངོ་བོ་རེད། ང་ཚོ་ད་སྤྲོས་པའི་ཆོས་བརྒྱད་ཟེར་དབུ་མ་གི་མཐའ་བཞི་མཐའ་བརྒྱད་དང་བྲལ་བ་ཟེར་ཞོར་དེ་རང་བཤད་ཀྱི་མ་གཏོགས་དེ་ནི་ཁོག་གསེར་གྱི་ཁ་དོག་ཅན་རེད་ཟེར་ཡ་འདྲ་བོ་དེ་འདྲ་ཞུ་ནས་བཤད་ཀྱི་མ་རེད། འོ་དེ་ཁོ་ཚོ་དེ་སྐྱེས་བུ་ཉི་མའི་མདོག་ཅན་དེ་ཚོ་ཅིག་བཤད་འོང་ན་དེ་ནི་བློ་རྨོངས་པའི་ངོར་འཆར་བདེ་བའི་ཆེད་དུ། འོ་ད་དེ་འདྲའི་གི་ཚང་ནས་དེ་ནས་ཆོས་ཉིད་ཀྱི་རང་བཞིན་གྱི་དེ་ནས་རྣམ་འགྱུར་གྱི། འོ་དེ་འདྲའི་ཉི་མའི་མདོག་ཅན་དུ་ཤར་ཡོང་པ་ཟེར། ང་ཚོ་འདི་ཤེས་རབ་ཀྱི་ཕ་རོལ་ཕྱིན་མ་ཟེར་མཚན་ཐོག་ཆགས་ཤིག་མ་བྱེད་བ་རེད་པ། འོ་དེ་ཤེས་རབ་ཕ་རོལ་ཕྱིན་པ་དེ་སྤྲོས་བྲལ་སྟོང་པ་ཉིད་རེད་པ། དེ་ཡིན་ན་ཅིག་ངོས་ཟིན་བསྡད་པ་རྣམ་འགྱུར་གྱི་ཆ་ནས་ཨ་ནི་ཕྱག་བཞི་པའི་རྣམ་པར་ཤར་ཡོང་པ་དེ་སྤྱང་གྲུང་ཚང་མ་ཁོ་ཚོ་འཛོམས་བསྡད་ཀྱི་འདུག་ད་ཅིག་ཁྲུས་ཅིག་བཏབ་ཡོང་དུས་ཁྲུས་དེ་བྱེད་དུས་ཁོ་ཚོ་ངོ་མ་ཡིན་ན། ཁྲུས་བྱས་དེར་ང་ཚོ་ཡང་དགག་པ་བརྒྱབ་བཞག་རེད་པ། ཁྲུས་ལས་ཆོས་འདུལ་དང་ནི་རིག་མས་སྒྲིབ་ཟེར་ཡ་འདྲ་བོ། ཁྲུས་དང་གཙང་སྦྲས་བདེ་བ་མི་རྙེད་དོ་ཟེར་དེ་འདྲའི་དོ་ག་ནས་དགག་བཞག་རེད་པ། འོ་ཁོ་ཚོ་ཁྲུས་བྱེད་སྟངས་དེ་ལ་དེ་ལ་ཁོ་ཚོ་དེ་ཁྲུས་བྱས་ནས་སྡིག་པ་དག་གི་རེད་ཟེར་ཡ་དེ་ག་རེ་དག་གི་རེད་ཟེར་ན་ཆུ་ཙམ་ལ་བརྟེན་ནས་སྡིག་པ་དག་གི་ཡོད་མ་རེད་ད། འོ་དེ་དེར་ནུས་པ་ཡོད་ཟེར་གི་ཡོད་མ་རེད་ཟེར། ཆུའི་རྣམ་པར་ཤར་བའི་དེ་ནས་གངྒཱའི་ལྷ་མོ་དང་དེ་ནས་སྔོན་གྱི་ཐུབ་པ་རྣམས་ཀྱི་སྨོན་ལམ་གྱི་དབང་གིས། འོ་དེ་ནས་དེ་ཆུ་དེ་གི་དེ་ནས་དྲི་མ་བཀྲུ་འགྲོ་གི་ཡོད་རེད། དེ་ང་ཚོ་གི་ཅིག་ཁྲུས་ཆུ་ཟེར་བ་རེད། བུམ་ཆུ་རེད། དེ་འདྲས་ཀྱི་ཕན་ཡོན་དེ་ང་ཚོ་དེ་བུམ་པའི་ཆུ་དེ་ཨ་ནི་བུམ་པའི་ཆུ་ནང་ལ་ལྷ་སྐྱེས། དེ་ནས་ལྷ་དེ་ཚོ་མར་བུམ་པའི་ཆུ་དང་གཉིས་སུ་མེད་པ་བྱས་ནས་རེད་པ། ལྷའི་ངོ་བོ་འདྲ་བོ་ཡིན་པའི་ཆ་ནས་ཨ་ནི་ང་ཚོ་དེ་ཁྲུས་བུམ་དེ་ཚོ་གི་ཁྲུས་བྱ་གི་ཡོད་རེད་པ། འོ་ད་དེ་ཚོ་འགྲེལ་བཤད་འདྲ་བོ་ད་ག་རང་རྒྱབ་བསྡད་ཀྱི་ཡོད་རེད། དེ་འདྲ་གསུང་གི་འདུག་ད་གོང་དུ་ཞུས་པ་ནང་བཞིན་ཤང་ཀ་ཨ་ཙ་ར་གིས་དེ་ནས་གཉིས་མེད་ཀྱི་ལྟ་བ། སྒྱུ་མའི་ལྟ་བ་དེ་སྤེལ་ནས་བཟུང་སྟེ་དེ་ནས་མུ་སྟེགས་དང་ནང་པའི་བར་ལ་ས་མཚམས་ད་དར་སྐུད་ལས་ཀྱང་ཕྲ་བ། བདེན་མེད་དང་སྟོང་ཉིད་དང་སྤྲོས་མེད་དང་སྒྱུ་མ་དང་སྟོང་གཟུགས་དང་ད་དེ་ཚོ་ཚང་མ་ཆོས་སྐད་དེ་ཁོ་ཚོའི་ཆོས་སྐད་ཆགས་བསྡད་ཡོད་རེད་གསུངས་འདུག་དེ་མ་ཚད་ད་ལྟ་ཡར་ཅིག་ལྟ་ཡོང་པ་ཡིན་ན་ད་ལྟ་ང་ཚོ་གྲངས་ཅན་པའི་གི་ལྟ་གྲུབ་དེ་ཚོ་ཡོད་རེད་པ། འོ་དེ་ཤེས་བྱ་ཉེར་ལྔ་ལ་སོགས་པའི་རྣམ་གཞག་ད་གྲངས་ཅན་གྱི་ལྟ་གྲུབ་དེ་ཚོ་མར་ཞིབ་ཕྲ་ཅིག་ལྟ་ཡོང་པ་ཡིན་ན་ང་ཚོ་ད་ལྟ་གི་ཡང་ཅིག་རང་བཞིན་དང་རང་རིག་དང་འོད་གསལ་དང་འོ་ད་དེ་འདྲས་ཀྱི་ཀ་དག་དང་ཅིག་ཟེར་གྱི་ཆོས་སྐད་དེ་ཚོ་དང་འདྲ་བོ་ཞིག་མང་པོ་ཅིག་བརྒྱབ་ཡོང་དུས། དེ་ནས་གཟབ་གཟབ་བྱེད་དགོས་ས་དེ་འདྲས་མང་པོ་ཆགས་ཡོང་གི་འདུག་དེ་འདྲས་གསུང་གི་འདུག་ད་དེ་ཚོ་རིག་གནས་ཕར་ཚུར་འདྲ་ཡི་སོང་རོ། དེ་འདྲ་ཡིན་དུས་ང་ཚོ་གནད་འགག་འདྲ་བོ་ཤེས་དགོས་ཀྱི་རེད། དེ་ནས་རྒྱ་གར་ཤར་ཕྱོགས་ཀྱི་མཛོད་དགེ་དེ་ཚོ་དང་ནཱ་ད་པ་ཟེར་དེ་ཚོ་དཔེ་སྤྱིར་བཏང་ནང་པ་རང་རེད་ཟེར་དེ་འདྲས་གསུང་གི་འདུག་འོ་འདི་རེད། དེ་ཡིན་དུས་དེ་འདྲ་འདྲ་བོ་དེ་འདྲ་མང་པོ་ཞིག་ཆགས་བསྡད་ཡོད་རེད། དེ་ང་ཚོ་ཧ་གོ་དགོས་ཀྱི་འདུག་དེ་མ་གཏོགས་ཅིག་དབྱེ་མཚམས་དེ་ཚོ་ཡག་པོ་ཞིག་ཧ་མ་ཤེས་པ་བྱས། དེ་ནས་སོ་སོའི་ཡིག་ཆ་གཅིག་པུ་བྱས། གཞན་དག་ཚང་མ་ལ་ཕར་ལྐུགས་པ་དང་མ་སོང་བ་དང་མ་བལྟས་པ་དང་དེ་འདྲ་རྐྱང་གི་ང་ཚོའི་ལྟ་བ་གུ་དོག་པོ་ཞེ་པོ་ཅིག་ཡོད་རེད་པ། སོ་སོའི་ཡིག་ཆ་དེ་མ་གཏོགས་ནང་པ་ནང་ཁུལ་ལ་ཅིག་ཞེ་པོ་ཅིག་ཁས་ལེན་གྱི་མེད་མདོག་ཞེ་པོ་ཅིག་དགག་གཏོང་རྒྱུ་ཡོད་མདོག་མདོག་ཨུ་ཚུགས་འདྲ་བོ་ཞེ་པོ་ཅིག་རྒྱབ་བསྡད་ཀྱི་རེད་པ། དེ་བསམ་བློ་གུ་དོག་སོང་བ་རེད་མ་གཏོགས་བསམ་བློ་གུ་ཡངས་ས་ལ་བཏང་ན་ད་འདི་འདྲ་མང་པོ་ཅིག་ཆགས་བསྡད་དུས། དེ་ནས་ང་ཚོ་ཅིག་ཕྱོགས་སྔ་བྱས་ནས་སྔོན་མ་གི་དེ་ཚོ་བཞག་བསྡད་པ་དེ་ཚོ། ནང་པ་མཁས་པ་དེ་ཚོ་ཕྱི་རོལ་པས་བཞག་བཞག་པ་དེ་ཚོ་དེ་ག་རེ་ཆགས་ཀྱི་འདུག་ཟེར་ན། དེ་ནི་ཕྱི་རོལ་པའི་གཞུང་ངོ་མ་དེ་སངས་རྒྱས་ཀྱིས་ལྟོས་གསུངས་པ་རེད། བལྟས་པ་ནང་བཞིན་ལྟ་ཡོང་དུས། དེ་ནི་ད་ང་ཚོ་དགག་པ་རྒྱབ་བཞག་པ་དེ་ཚོ་ཅིག་སྡུག་ས་ངན་ས། འོ་ཅིག་ཆག་ཆོག་ཆོག་འདྲ་བོ། ཞིག་ཆོག་ཆོག་འདྲ་བོ། སྐྱོ་ས་ངན་ས་རྐྱང་བཞག་རེད་མ་གཏོགས་མཁྲེགས་ས་ལ་ཁྱོན་ནས་རྒྱབ་ཡོད་མ་རེད་ཟེར་ཏེ་མཁས་དབང་དགེ་འདུན་ཆོས་འཕེལ་གྱིས་དེ་ཁ་གསལ་པོ་གསུངས་པ་རེད་དེ། ཆག་རུམ་ཆ་ཤས་ཆེད་དུ་བསལ་བ་ལས། ཕྱོགས་ངན་འབེན་དུ་བཞག་སྟེ། བཀོད་དེ་མཚོན་བསྣུན་པས། རང་སྡེ་མཁས་པའི་དགྲ་ལས་དཔུང་ཚོགས་དེ། གཞན་སྡེ་དཔའ་བོ་ད་དུང་བསལ་བ་མེད་གསུངས་རེད། ཨ་ནི་ཆག་དུམ་དེ་འདྲ་ཆག་ཆོག་ཆོག་འདྲ་ནི་ཅིག་གས་ཆོག་ཆོག་འདྲ་བོ་དེ་འདྲའི་ཁ་ཤས་སུ་བཞག་ད་དེ་ཕྱོགས་སྔ་བྱས་དེ་ལ་ཅིག་འབེན་བཞག་ནས་དེ་ལ་ཅིག་ལབ་བསྡད་རེད་བ། དེ་འདྲ་ཅིག་ལབ་བཞག་གི་འདུག་ཟེར། ད་ཁོང་གི་མུ་སྟེགས་ལྟ་གྲུབ་དེ་ཚོ་ཆ་ཚང་ཀློག་མྱོང་རེད་བ། འོ་དེ་འདི་འདྲ་ཆགས་བསྡད་ཀྱི་འདུག་གསུངས་འདུག་བ། དེ་ག་རེད། འདི་དེང་སང་ཡིན་ན་ད་ང་ཚོ་ནང་པ་དང་བན་དེ་ཟེར་དགོས་རེད། དེ་མུ་སྟེགས་པ་དེ་ཚོ་ལྟ་གྲུབ་དེ་ཚོ་ཚོགས་འདུ་ཚོགས་བྱས་ལོ་ཁ་ཤས་ཤིག་ཕྱིན་སོང་། འོ་ད་དེ་ཚོ་གི་གནད་འགག་འདྲ་བོ་དེ་ཚོ་ང་ཚོས་ཤེས་དགོས་ཀྱི་འདུག་ད་ངས་འདི་ནས་ནང་པའི་ཆོས་ཀྱི་ད་ཕར་ཤུགས་རྐྱེན་ཐེབས་སོང་བ་རེད། ད་འདི་ཚོ་ནང་པའི་ལེགས་ཆ་དེ་ཚོ་ཕར་ལེན་སོང་རེད། དེ་ནས་ཕྱི་རོལ་པ་ལ་ད་རྩ་ཐིག་རླུང་གསུམ་གྱི་ཉམས་ལེན་དེ་ཚོ་ཡོད་དེ་ཡོད་རེད་དེ། ཡིན་ན་ནང་པ་ནང་བཞིན་གྱི་དེ་རྩ་ཐིག་རླུང་གསུམ་གྱི་ཉམས་ལེན་དེ་ཚོ་མེད་པ། ལྷག་པར་དུ་ད་གཏུམ་མོ་གི་ཉམས་ལེན་བྱས་ནས་དེ་བདེ་སྟོང་གི་ཡེ་ཤེས་སྐྱེས་ནས། དེ་ནས་དེ་ལ་མཆོག་གི་དངོས་གྲུབ་དང་ཐོག་ནས་ཡར་འབྱོར་འགྲོ་བ་དེ་ཚོ་ནང་པ་རང་གི་ཁྱད་ཆོས་ཆགས་བསྡད་ཡོད་རེད་བ། འོ་དེ་རེད། དེ་ཡིན་དུས་ད་ལྟ་ང་ཚོའི་ཕྱི་རོལ་པའི་མུ་སྟེགས་ཀྱི་རྩ་རླུང་གི་རྣམ་གཞག་ཡིག་ཆ་དེ་ཚོ་ཡར་ཅིག་བརྟག་དཔྱད་བྱས་ཡོང་དུས། དེ་ནས་ཁོ་ཡོད་ལ་ཁོ་རང་ཚོ་སྔ་མོ་ཡོད་བསྡད་པ་གཅིག་ལ། དེ་ནས་ཕྱིས་ཟབ་པའི་གི་ད་ནང་གི་ཡོན་ཏན་དང་སྦྱར་འགྲོ་བ། འོ་རྩ་གསུམ་འཁོར་ལོ་བཞི་གི་རྣམ་གཞག་གལ་འགངས་ཆེ་ཤོས་ནཱ་རོ་པའི་གི་ཆོས་དྲུག་གི་དགོངས་པ་དེ་ཚོ་དང་ཆ་མཐུན་པ་ཅིག་མུ་སྟེགས་ཀྱི་གཞུང་རྙིང་པ་ལ་ཡོད་མ་རེད། དེ་ནས་ཁོ་ཚོ་ཕྱིས་སུ་ཕར་ནང་པའི་རྩ་ཐིག་རླུང་གསུམ་གྱི་ཉམས་ལེན་ལྷག་པར་དུ་ནཱ་རོ་ཆོས་དྲུག་གི་གཞུང་གི་དེ་ཚོ་གི་ཕར་ཁོ་རང་ཚོ་ཡང་མུ་སྟེགས་པའི་ཁྲིད་ནས་མུ་སྟེགས་པའི་གི་རྩ་རླུང་ནང་ལ་ཕར་སླེབས་ཤག་ཟེར། དེང་སང་ཞིབ་འཇུག་བྱེད་མཁན་དེ་འདྲས་གསུང་གི་འདུག་ཞིབ་འཇུག་བྱེད་མཁན་གྱིས་ད་དྲང་པོ་དྲང་བཞག་ལབ་དགོས་རེད་བ། དེ་མ་གཏོགས་ང་ཚོ་ཆོས་བརྒྱུད་ཀྱི་ལྟ་བ་ཡོད་ཚར་བ་ཡིན་ན་དེ་ནས་ཡིན་གཅིག་མིན་གཉིས་ཚང་མ་སོ་སོ་གི་དེ་ཕྱོགས་ཡིན་པ་ཅིག་གི་ཐོག་ནས་ལམ་ནས་འགྲོ་བསྡད་ཀྱི་ཡོད་རེད་བ། ད་དེ་འགྲོ་ས་ཡོད་མ་རེད། ད་དེང་སང་གུ་ཡངས་པོའི་ཐོག་ནས་འགྲོ་ཡ་རེད་མ་གཏོགས། སོ་སོ་གི་དེ་ལུང་ཁུག་གི་དེ་དེ་ཚོ་དཔེ་སྟོང་གསུམ་ལ་ཁྱབ་ཏུ་ཡོད། དེ་ནས་ཁམས་གསུམ་གྱི་རྒྱལ་པོ་ཡིན། དེ་ནས་དེ་ལབ་ས་ཁོ་རེ་བསྡད་ཡོད་མ་རེད་བ། སྔོན་མ་དེ་འདྲས་ལབ་ན་འགྲིག་གི་ཡོད་རེད་བ། ལུང་ཁུག་དེ་ནས་ཆོས་འཁོར་བསྐོར་དུས་དེ་ནས་དཔེ་སྟོང་གསུམ་ཚང་མ་ལ་དཔེ་ཆོས་ཀྱི་སྒྲ་གིས་ཁྱབ་སོང་རེད་ཟེར་ཡ་འདྲ་བོ། ལུང་ཁུག་དེ་ན་བཞུགས་དུས་དེ་ཁམས་གསུམ་གྱི་ཆོས་ཀྱི་རྒྱལ་པོ་རེད་ཟེར་ཡ་འདྲ་བོ། འོ་ད་དེ་འདྲས་ཀྱི་ལུང་ཁུག་གི་དེ་ཚོ་ཅིག་ཏོག་ཙམ་ཅིག་དབང་བསྒྱུར་ཐུབ་དུས་ནི་ཅིག་ཁམས་གསུམ་ཐམས་ཅད་ཅིག་དབང་དུ་བསྡུས་པ་རེད་ཟེར་ཡ་འདྲ་བོ། དེ་སྔ་མོའི་ལབ་སྟངས་རེད་བ། ད་དེང་སང་དེ་འཛམ་གླིང་ཁ་ཕྱོགས་དགོས་དུས་ལབ་ས་ཞིག་མེད་པ་རེད། དགོས་དོན་དངོས་ག་རེ་ཡིན་ན་ད་ག་རང་གི་ཐོག་ནས་འགྲོ་ཡ་དེ་འདྲས་རེད། འོ་ད་དེ་འདྲས་འདྲ་བོ་ཆགས་བསྡད་ཡོད་རེད། ད་དེང་སང་གི་མུ་སྟེགས་པ་དེ་ཚོ་ག་འདྲས་ཡོད་རེད་ཟེར་ན། དེ་ནི་ད་རྒྱ་གར་མུ་སྟེགས་དེ་ཚོ་སངས་རྒྱས་དང་ནང་པ་ལ་ཕན་ཚུན་བདེན་འཛིན་གྱི་ལྟ་བ་དེ་ཁྱོན་ནས་མེད་པ་བྱས། འདྲ་བོ་བྱས་ཁོ་ཚོ་འཆམ་པོ་ཚང་མར་ཕར་དག་སྣང་བྱས། འོ་དེ་འདྲས་རེད། ནང་པའི་ལྷ་ཁང་དེ་ཚོ་ཕྱི་རོལ་པ་དེ་ཚོ་ཁྲིག་ཁྲིག་ཁྲིག་ཡོང་བསྡད་ཀྱི་འདུག་བ། འོ་དེ་རེད། མཆོད་མཇལ་འདྲ་བོ་ང་ཚོས་ད་ག་རེ་ཟེར་དགོས་རེད། མདོ་ལྟ་བུ་བྱས་ན་ཉ་སྟོང་ཚེས་བརྒྱད་འདྲ་བོ་ཞུ་དགོས་རེད་བ། འོ་དེ་འདྲས། སྔགས་ཀྱི་སྐབས་སུ་ཡིན་ན་ད་དེ་རེད་བ། ཡར་ངོ་ཚེས་བཅུ། མར་ངོ་ཚེས་བཅུ། འོ་ད་དེ་འདྲའི་ཚེས་བཟང་དུས་བཟང་ལ་ཁོ་ཚོ་ཚང་མ་དེ་ཉེ་འཁོར་གྱི་དེ་ཚོ་ནང་པའི་ཆོས་ཁང་དེ་ཚོ་འགྲོ་ཕྱག་འཚལ་སྨོན་ལམ་བརྒྱབ། འོ་དེ་འགྲོ་བསྡད་ཀྱི་རེད་མ་གཏོགས་དེ་ནང་དེ་ནང་པ་བྱས་ནས་དེ་སྡང་ཟུག་འདྲ་བོ་དེ་མེད་པ། འོ་དེ་འདྲ་ཆགས་ནས་དེ་ཡིན་དུས་ཁོ་སྔོན་མ་ནས་དེ་དུས་འཁོར་ནང་ལོགས་གསུངས་པ་རེད་བ། དྲི་མེད་འོད་ལས་དེ་ནས་རིགས་བཞི་ནི་ཆོས་ཀྱི་ཕུར་བུ་ཡིན། སངས་རྒྱས་ཆོས་ནི་ཆོས་ཀྱི་ནོར་བུ་ཡིན། འོ་ད་དེ་འདྲས་ཟེར་བསྡད་ཀྱི་ཡོད་རེད་བ། སྔ་མོ་ནས་ཕུ་ནུ་འདྲ་བོ་ཡིན་ཟེར་ན་ཕྱིས་སུ་ད་དེ་འདྲའི་རྩོད་པ་མང་པོ་བརྒྱབ་པ་རེད་དེ། ད་ད་ལྟ་རིམ་པས་བྱང་ནས་ད་ཁོ་ཚོ་དེ་ཁྱབ་འཇུག་དང་སངས་རྒྱས་དང་དེ་ནས་ཞི་བ་ནག་པོ་དེ་ཚོ་སྐུ་དེ་ཚོ་གྲལ་བསྒྲིགས་ནས་ད་དེའི་མདུན་ལ་ཁོ་ཚོ་དེ་ནས་མཆོད་པ་དང་བསྟོད་པ། འོ་ད་དེ་འདྲས་བྱས་བསྡད་པ་ཅིག་གི་དུས་ཚོད་འདྲ་བོ་ཅིག་སླེབས་བསྡད་ཀྱི་འདུག་འོ་ད་དེ་འདྲས་ཀྱི་ཐོག་ནས་ཕར་ཤུགས་རྐྱེན་ཐེབས་བསྡད་པ་ཡོད་རེད། ཚུར་ཤུགས་རྐྱེན་ཐེབས་བསྡད་པ་ཡང་ང་ཚོ་ནང་པ་གི་གཞུང་ལ་དེ་ནས་ཕྱི་རོལ་པའི་གི་ད་མང་པོ་ཅིག་སླེབས་བསྡད་ཀྱི་ཡོད་རེད་བ། ཕྱི་རོལ་པའི་བཤད་སྟངས་རིགས་མང་པོ་ཅིག་ཡང་ནང་པའི་གཞུང་ལ་སླེབས་བསྡད་ཡོད་རེད། དེ་ཕྱི་རོལ་པའི་གི་དེ་གྲངས་ཀ་མང་པོ་ཞེ་པོ་ཅིག་བསྐལ་པ་དཔག་ཏུ་མེད་པ་དང་བསྐལ་པ་བསམ་གྱིས་མི་ཁྱབ་པ་དང་དེ་ནས་གངྒཱའི་ཀླུང་གི་བྱེ་མ་སྙེད་དང་ཟེར་དུས་གྲངས་མེད་པ་ཅིག་མང་པོ་ཅིག་དཔག་ཚད་འབུམ་ཕྲག་མང་པོ་པ་ཅིག་ཡོད་པ་དང་ཕོ་བྲང་འདྲ་བོ་ཅིག་བཤད་ན་དེ་གྲངས་དེ་རྒྱ་ཆེན་པོ་ཞེ་པོ་ཅིག་བཤད་བསྡད་པ་དང་། ད་དེ་འདྲས་ཀྱི་ཕྱི་རོལ་པའི་གི་ད་རྩོམ་རིག་གི་གདམས་པ་ཟེར་དགོས་མ་རེད། རིགས་ཤེས་ཀྱི་བཤད་སྟངས་མང་པོ་ཅིག་ཡང་ནང་པའི་གཞུང་ལ་སླེབས་བསྡད་པ་རེད། ད་དེང་སང་ང་ཚོ་དེ་ད་དུས་རབས་གསར་པའི་མི་ཡིན་ན་ཁས་ལེན་ཐུབ་དགོས་ཀྱི་རེད་བ། སངས་རྒྱས་གྲུབ་དུས་ཡ་བསྐལ་པ་གྲངས་མེད་36་ཟེར་གྲངས་མེད་16་ཟེར་ཡ་འདྲ་བོ། ད་གྲངས་མེད་གསུམ་བཞི་དེ་ལབ་ཡ་དེ་ཚོ་ཚང་མ་འོ་ད་དེ་འདྲས་ཀྱི་ཡང་རྩོམ་རིག་གི་གཤིས་དང་ར་བཏགས་དང་འཆར་ཡན་ཟེར་དགོས་མ་རེད། ད་དེ་འདྲས་དང་ཡང་འདྲ་རེ་སོང་པ་དེ་འདྲས་མང་པོ་ཞེ་པོ་ཅིག་ཡོད་བསྡད་པ་རེད། དེ་ཚོ་ཡིན་ན་ཡང་ང་ཚོས་དང་ལེན་ཐུབ་དགོས་པ་འོ་དེ་འདྲས་ཅིག་རེད། དངོས་སུ་གི་སྟོན་པ་ཁོང་རང་གི་སངས་རྒྱས་གྲུབ་དུས་ལོ་དྲུག་དཀའ་བ་སྤྱད་ནས་སངས་རྒྱས་གྲུབ། ལོ་དྲུག་དཀའ་བ་སྤྱད་ནས་སངས་རྒྱས་གྲུབ་སོང་པ་དེ་འདྲས་རེད་བ། དེ་ནས་དགྲ་བཅོམ་པ་དེ་ཚོ་སྐབས་སུ་ཉན་ཐོས་སྡེ་པའི་སྐབས་སུ་ཡིན་ན་ཡང་ལོ་དྲུག་ལ་བརྟེན་ནས་དེ་ནས་དགྲ་བཅོམ་པའི་གོ་འཕང་ཐོབ་སོང་རེད་ཟེར་ཡོང་གི་འདུག་སྐབས་དེ་དུས་སངས་རྒྱས་ཐོབ་ཡ་དེ་དུས་ཚོད་དེ་འདྲས་ཅིག་རེད་འདུག་ད་བྱང་ཆུབ་སེམས་དཔའ་དེ་ཚོ་སྐབས་སུ་ཡིན་ན་ཡང་དེ་ནས་ཡང་ཐེག་ཆེན་གྱི་དུས་རིམ་དེ་ཚོ་སྐབས་ལ་རིམ་པས་རིམ་པས་ཀྱི་དེ་ནས་ཚད་གཞི་དེ་མཐོ་རུ་མཐོ་རུ་ཕྱིན་ནས། ཉན་ཐོས་སྡེ་པའི་སྐབས་ཀྱི་དེ་ནི་སངས་རྒྱས་ཀྱི་གསུང་རབ་ནང་ལོགས་ལ་གྲངས་མེད་གསུམ་དུ་སངས་རྒྱས་པའི་ཚོགས་བསགས་པ་ཟེར་འདྲ་བོ་དེ་ཡང་རིང་རུ་རིང་རུ་ཕྱིན་ནས་དེ་ཕྱི་ནང་གཉིས་ཀྱི་སྟོན་པ་དེ་ཚོ་ངའི་སྟོན་པ་དེ་ལས་ཁྱོད་དེ་ལས་རྩ་ཆེ་བ་ཡིན། ངའི་སྟོན་པ་དེ་སྐྱེ་བ་གཅིག་མིན་སྐྱེ་བ་མང་པོ་ལ་ཚོགས་བསགས་བྱས་པ་ཡིན། ངའི་སྟོན་པ་དེ་དེ་ལས་ཀྱང་རིང་པོ་རེད། བསྐལ་པ་གཅིག་ཚོགས་བསགས་པ་རེད། ངའི་སྟོན་པ་དེ་ལས་རིང་པོ་རེད། བསྐལ་པ་གཉིས་ཚོགས་བསགས་པ་རེད། ད་དེ་འདྲས་དེ་འདྲས་ཡང་རིང་ཆ་རིང་ཚད་འདྲ་བོ་དང་ཐག་རིང་རུ་རིང་རུ་བཏང་ནས་ཕན་ཚུན་འགྲན་བསྡུར་འདྲ་བོ་བྱས་ནས་ད་དེ་ཁོ་འཕེལ་རྒྱས་ཕྱིན་སོང་རེད་འདུག་བ། དེའི་རྒྱབ་ལྗོངས་འདྲ་བོ་དེ་དེ་འདྲས་ཀྱི་ཐོག་ནས་ཤེས་དགོས་ཀྱི་འདུག་བ། དེ་ནས་སངས་རྒྱས་དེ་ཚད་མཐོན་པོ་ཞེ་པོ་ཅིག་ལ་ཡར་སྐྱེལ་སོང་བ། དེ་ནས་ང་ཚོ་ཡིན་ན་དཔེ་རྒྱལ་བ་བྱམས་པའི་རྗེས་ཐོབ་པ་སྒུག་ཏུ་དགོས་ཡག་འདྲ་བོ་དེ་འདྲས་ཀྱི་སྐད་ཆ་འདྲ་བོ་ཡོང་སྟངས་འདྲ་བོ་ད་དེ་འདྲས་ཐུག་བསྡད་ཡོད་རེད། དོན་དངོས་ཐོག་ལ་སྔགས་ཀྱི་ཚེ་གཅིག་ལུས་གཅིག་ལ་སངས་རྒྱས་པ་དེ་འདྲས་གསུངས་ཡོང་གི་ཡོད་རེད་བ། འོ་དེ་རེད། དོན་དངོས་ཐོག་སོ་སོའི་ཉམས་ལེན་བྱེད་མཁན་མེད་པ་ལ་ཐུག་སོང་ར་མ་གཏོགས་ཅིག་གི་སངས་རྒྱས་མ་རྒྱས་གནད་དོན་ཐུག་མེད་པ་རེད་བ། བཀའ་བརྒྱུད་རིན་པོ་ཆེ་གི་ཆོས་དེ་ཚོ་ལ་སྟན་ཐོག་གཅིག་ཏུ་གྲོལ་བ་ཟེར་ཡག་གི་ཁོ་ཐག་ཉེ་བོ་ཞེ་པོ་ཅིག་གསུངས་ཡོང་གི་འདུག་བ། དེ་བདེན་པ་རང་རེད། ད་ང་ཚོ་ཉམས་ལེན་བྱེད་མཁན་མེད་པ་ལ་ཐུག་སོང་ར་མ་གཏོགས་ཉམས་ལེན་བྱས་ན་དེ་རྟགས་དང་ནུས་པ་ཐོན་རྒྱུ་ཡོད་པ་དེ་དངོས་ཡོད་གནས་ཚུལ་རེད་བ། འོ་དེ་རེད། ད་དེ་ཐག་རིང་པོ་ཅིག་བཤད་ཡ་དེ་གཞུང་བཤད་རེད། གཞུང་བཤད་ཀྱི་རྒྱབ་ལྗོངས་དེ་འོ་ད་དེ་འདྲས་ལ་ཐུག་སོང་བ་རེད། དེ་ནས་ང་ཚོ་ཕྱི་རོལ་པའི་གི་ཡང་ཚུར་ཤུགས་རྐྱེན་མང་པོ་ཐེབས་ནས་རྩོམ་རིག་གི་ཆ་ནས་ཤུགས་རྐྱེན་མང་པོ་ཐེབས། ལྷ་གི་ཆ་ནས་བཤད་ན་ཕྱི་རོལ་པའི་གི་ལྷ་གི་ཡང་ང་ཚོ་ལ་ཤུགས་རྐྱེན་ཐེབས་ནས་ཕྱི་རོལ་པའི་ལྷ་མང་པོ་ཅིག་ནང་པའི་གི་ལྷའི་ནང་ལོགས་སླེབས་བསྡད་ཡོད་རེད། རྒྱུ་མཚན་ཚང་མ་དེ་རྒྱ་གར་ལུང་པ་ལ་དེ་རེད་བ། ཚང་མས་དེ་བརྩི་འཇོག་བྱེད་དགོས་ཀྱི་ཡོད་རེད། དེ་ཡིན་དུས་ང་ཚོས་ད་ལྟ་ནང་པའི་ནང་ལོགས་ལ་ནང་པའི་ལྷ་གི་ནང་ལོགས་ལ་ཅིག་ལྷ་མོ་དབྱངས་ཅན་མ་ཟེར་ཡ་འདྲ་བོ་དང་། དེ་ནས་འདོད་པའི་རྒྱལ་པོ་ཟེར་ཡ་འདྲ་བོ་དང་། ཀུ་རུ་ཀུ་ལེ་ཟེར་ཡ་འདྲ་བོ་དང་། ཚོགས་བདག་ཟེར་ཡ་འདྲ་བོ་དང་། ད་འདི་ཚོ་མང་པོ་ཅིག་དེ་ཕྱི་རོལ་པའི་གི་ལྷ་རང་ཆགས་བསྡད་ཡོད་རེད་བ། དཔལ་ལྷ་མོ་ཟེར་ཡ་འདྲ་བོ་དང་དེ་ཚོ། འོ་དེ་ནས་ནང་པ་གི་ཡང་དེ་བསྟེན། དེ་ནས་ནང་པའི་གི་ནང་ལོགས། དེ་ནས་ནང་པས་དེ་ཚོ་གི་དབང་ལུང་ཁྲིད་འདྲ་བོ་དེ་ཚོ་སྒྲུབ། ད་དེ་ཚོ་ཅིག་ཐུན་མོང་གི་དངོས་གྲུབ་རེད་བ། ད་ཅིག་དབང་སྡུད་ཀྱི་ལྷ་ཨོ་དེ་འདྲ་ཆགས་རོགས། དེ་ནས་དབང་ཕྱུག་ཡིན་ན་དབང་ཕྱུག་དེ་ད་ནང་པ་གི་ཡང་དེ་དབང་ཕྱུག་ཡབ་ཡུམ་གྱི་སྒྲུབ་ཐབས་དང་ད་དེ་གི་དབང་ལུང་ཁྲིད་དེ་ཚོ་ད་ལྟ་བར་དུ་འདུག་དེ་ཅིག་ངོ་བོ་སྤྱན་རས་གཟིགས་ཡིན་པ་ལ་རྣམ་པ་དབང་ཕྱུག་ཡབ་ཡུམ་དུ་ཤར་བ་ཟེར་འདྲ་བོ་ཅིག་འགྲེལ་བཤད་བརྒྱབ་ནས། འོ་ད་དེ་འདྲ་ཡང་མང་པོ་ཅིག་ཚུར་ང་ཚོའི་བོད་ཀྱི་ནང་པའི་ནང་ལོགས་ལ་སླེབས་བསྡད་པ། ད་རིག་གནས་ཟེར་དེ་ཕར་ཚུར་ཤུགས་རྐྱེན་ཞེ་པོ་ཅིག་ཐེབས་འགྲོ་གི་ཡོད་རེད་བ། འོ་དེ་རེད། ད་དེང་སང་ནུབ་ཕྱོགས་པ་དེ་ཚོ་སེམས་ཁམས་རིག་པ་དེ་ཚོ་དེ་ནས་ནང་པའི་སེམས་ཁམས་སྐོར་དེ་ཚོ་སློབ་ནས་ཡང་ཁོ་ཚོའི་སེམས་ཁམས་རིག་པའི་ནང་ཕར་ཁྲིད་འགྲོ་གི་ཡོད་རེད། བཅུད་འདྲ་བོ་དེ་ཕར་བླངས་ནས། དེ་ནས་ཡེ་ཤུ་དེ་ཚོ་ཡིན་ན་ཡང་ནང་པའི་གཞུང་རེད། དེ་འདྲའི་རིག་གནས་གཞན་དག་ནས་ཕར་བླངས་ནས་ཁོ་རང་ཚོ་ཡང་ཡར་རྒྱས་བཏང་འགྲོ་ཡ། ད་དེ་འདྲ་ཡོང་གི་འདུག་བ། ཨོ་དེ་རེད། དེ་ནས་ནང་པ་ཡིན་ན་ཡང་དེ་ནས་དུས་རབས་དང་འཚམས་པའི་གི་ཐོག་ནས་བསམ་བློ་གཏོང་སྟངས་ཟེར་དགོས་རེད། གོ་བ་ལེན་སྟངས་ཟེར་དགོས་རེད། ལག་ལེན་བྱེད་སྟངས་འདྲ་བོ་ཅིག་དགོས་བསྡད་པའི་གི་ད་དུས་ཚོད་འདྲ་བོ་ཅིག་སླེབས་སོང་རེད། དེ་ནས་ནང་པའི་རིག་གཞུང་ཁོ་རྩ་བའི་གི་དེ་ཁོ་གཞི་རྐང་འདྲ་བོ་ཚུགས་ས་དེ་དེ་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་དེ་དངོས་པོ་ཆོས་ཉིད་རང་གི་ཐོག་ནས། གནས་ལུགས་རང་གི་ཐོག་ནས། རྟེན་འབྲེལ་རང་གི་ཐོག་ནས་ཨོ་བཙུགས་བྱས་དུས། ད་འདི་ལས་རྨང་གཞིའི་ཐོག་ནས་དེ་ནས་ཕྱིས་སུ་གི་བླ་མ་མཁས་གྲུབ་རིམ་བྱོན་གྱི་འགྲེལ་བཤད་དེ་ཚོ་བརྒྱབ་སོང་དུས་ཁོ་ལུང་རིགས་གཉིས་ཀྱི་དཔེ་བརྟན་པོ་ཞེ་པོ་ཞིག་མར་ཆགས་སོང་རེད་བ། དེ་གི་ཡིད་དབང་འདྲ་ཅིག་འཕྲོག་སོང་དུས་དེ་ནས་ཕྱི་རོལ་པ་ད་ལྟ་གོང་དུ་ཞུས་པ་ནང་བཞིན་དེ་གཉིས་མེད་སྨྲ་བ་དེ་ཚོ་ལ་དཔེ་ནང་པའི་ལྟ་གྲུབ་ཤུགས་རྐྱེན་ཐེབས་ནས་ཇི་ལྟར་ནང་པ་རེད་ཟེར་དགོས་ཡ་འདྲ་བོ་དེ་འདྲའི་ཆགས་སོང་། དེ་ནས་ནང་པའི་བསྟན་པ་འདི་ག་ན་དར་སོང་ན་ད་ག་རང་ལ་ལུང་པར་ཤུགས་རྐྱེན་ཐེབས་སོང་ནས། ད་ལྟ་ནུབ་ཕྱོགས་ལ་ད་དུས་ནུབ་ཕྱོགས་པའི་སེམས་ཁམས་རིག་པ་དང་ད་དེ་ཚོ་ལ་ཤུགས་རྐྱེན་ཐེབས་འགྲོ་གི་ཡོད་རེད། དེ་ནས་སྔོན་མ་ལོ་རྒྱུས་འདྲ་བོ་བྱས་ན་དེ་ནས་བོད་ལ་སླེབས་སོང་དུས། བོད་ལ་ནང་པ་དེ་སླེབས་སོང་དུས་དེ་ནས་ད་བོད་ཀྱི་གདོད་མའི་གི་སྲིད་པ་བོན་ལ་ཡང་ཤུགས་རྐྱེན་ཐེབས་ནས། དེ་ནས་སྲིད་པ་བོན་དེ་རིམ་པས་རིམ་པས་ཀྱི་ད་ལྟ་ནང་པ་དེ་གཅིག་པ་གཅིག་རྐྱང་གཅིག་ཆགས་བསྡད་ཀྱི་འདུག་བ། སངས་རྒྱས་གཡུང་དྲུང་བོན། ད་རྒྱ་ནག་ལ་མར་དར་སོང་དུས་རྒྱ་ནག་གི་སྔ་མོ་གི་ད་ཁོ་ཚོ་གི་ཐོ་སི་འདྲ་བོ་ཟེར་གི་རེད་བ། ད་དེང་སང་ཏའོ་ཅའོ། ཏའོ་ཅའོ་ལ་ཡང་ཤུགས་རྐྱེན་ཐེབས་ནས། ཏའོ་ཅའོ་ཆོས་ལུགས་ཀྱི་ནང་པའི་བཅུད་དེ་ཚོ་ལ་ད་གཞི་ལམ་འབྲས་གསུམ་འདྲ་བོ་དེ་ཚོ་ཡང་རྣམ་གཞག་དེ་ཚོ་བྱས། ནང་པའི་ཤུགས་རྐྱེན་བརྟེན་ནས་བྱུང་བ་རེད་ཟེར་གི་འདུག་ད་དེ་ནས་ཉི་ཧོང་འདྲ་བོ་ཡིན་ན་ཉི་ཧོང་ལ་ཡང་སྔོན་མ་ཁོ་རང་ཚོ་ད་ལྷའི་ཆོས་ཅིག་ཡོད་རེད་བ། ཤིན་ཏོའི་ཆོས་ལུགས་ཟེར། འོ་དེ་ལ་ཡང་ཤུགས་རྐྱེན་ཐེབས་ནས་དེ་ནས་དེ་ལ་ཡང་ལྟ་སྒོམ་སྤྱོད་པ་འདྲ་བོ་དེ་འདྲ་ཡོད་པ། ད་དེ་འདྲ་བྱས་ནས་ཆོས་བརྒྱུད་མང་པོ་ཅིག་ལ་ནང་པ་ག་ན་ཐ་ན་དེ་གི་གདོད་མའི་ཆོས་ལུགས་དེ་ལ་ཤུགས་རྐྱེན་ཐེབས་ནས། ད་དེ་འདྲའི་གི་གནས་འགྱུར་ཟེར་དགོས་རེད་བས། ད་ང་ཚོ་གནས་འགྱུར་འཕེལ་འགྱུར། འོ་ད་དེ་འདྲ་བྱུང་སོང་པ་མང་པོ་ཞེ་པོ་ཅིག་རེད། ད་དེ་ཚོ་ཁོ་དང་ལེན་ཐུབ་ཀྱི་ཡོད་རེད། མི་དེ་ཚོ་ཡང་ཁོ་ཚོ་གི་རིག་གནས་དེ་རྗེས་ལུས་ཡིན་པ་དེ་ནང་པའི་དེ་སྔོན་ཐོན་འདྲ་བོ་ཡིན་པ་དེ་འདྲའི་དང་ལེན་ཐུབ་ཀྱི་ཡོད་རེད། ད་དེ་འདྲས་ཀྱི་ཤུགས་རྐྱེན་ཐེབས་སོང་པ་རེད་ཟེར། ད་དེང་དུས་ཞིབ་འཇུག་གི་བྱེད་མཁན་མཁས་དབང་ཆེན་མོ་དེ་འདྲས་ཀྱི་ཁོ་ཚོ་ཁྱོན་ཡོངས་ནས་ད་མི་རིགས་རིག་པ་རེད། ཆོས་ལུགས་རིག་པ་རེད། དེ་ཚོ་མང་པོ་ཅིག་ལ་ཁོ་ཚོ་དབྱེ་ཞིབ་བྱས་དུས་དེ་འདྲས་ཆགས་ཤག་གསུང་གི་འདུག་འོ་དེ་འདྲས་རེད། ཕར་ཚུར་ཤུགས་རྐྱེན་ཐེབས་ཡག་འགྲོ། དེ་དུས་རྩ་བའི་གི་ད་གཞི་རྐང་དེ་ཚོ་ནི་དཔེ་མི་སྲིད་པ་རེད། དཔེ་མི་སྲིད་པ་དེ་འདྲས་ཆགས་བསྡད་ཡོད་རེད། ད་ནུབ་ཕྱོགས་ལ་ད་ལྟ་ད་ག་ནང་བཞིན་གྱི་ཕར་ཤུགས་རྐྱེན་ཆེན་པོ་ཅིག་ཐེབས་ནས་འགྲོ་བསྡད་ཀྱི་ཡོད་རེད། འགྲོ་བསྡད་ཀྱི་ཡོད་རེད་དེ། ཐེབས་ལུགས་དང་དེ་ནས་ལག་ལེན་བྱེད་ལུགས་དེ། དེ་སྔ་མ་ནང་བཞིན་བསྡད་ཀྱི་ཡོད་མ་རེད། ཁོ་རང་ཚོ་སྐབས་བསྟུན་དང་ཐོག་ནས་འགྲོ་བསྡད་ཀྱི་ཡོད་རེད་པ། འོ་ད་དེ་འདྲས་ཅིག་རེད། དེ་དུས་ད་ང་ཚོ་འདྲ་བོ་ཡིན་ན་དེ་ནས་ད་བསམ་བློ་གུ་ཡངས་པོ་ཅིག་གི་ཐོག་ནས་འགྲོ། ད་མང་ཚོགས་ལ་མར་དངོས་གནས་ཀྱི་ནང་པ་གི་ཤེས་བྱ་ངོ་མ་དེ་མར་བསླབ། གྲྭ་པ་བླ་མས་མང་ཚོགས་ཀྱིས་ནང་པ་ངོ་མ་དེ་ཤེས་པ་ཡིན་ན། དེ་ཡག་པོ་ཞེ་པོ་ཅིག་ཡོང་གི་རེད་བསམ་གྱི་འདུག་དེ་མ་གཏོགས་ང་ཚོ་གཞུང་ལུགས་རྩ་ཆེན་པོ་མང་པོ་ཅིག་ཡོད་རེད་དེ། དེ་ཚོ་མར་འཚོ་བ་དངོས་ཀྱི་ནང་ལ་སྤྱི་ཚོགས་དངོས་ཀྱི་ནང་ལ་མར་འགྲོ་མ་ཐུབ་དུས། དེ་ནི་ཆོས་རའི་ནང་ལ་ཤུགས་ལྡན་གྱིན། འོ་དེ་རེད། དེ་ནི་བར་སྣང་ལ་འགྲེང་བསྡད་པ། ད་ཕན་ཐོགས་འདྲ་བོ་ག་རེ་བྱུང་བ་རེད་ཟེར་དུས། དེ་ཕན་ཐོགས་འདི་རེད་ཟེར་ད་ལབ་ཡ་ཡོད་མ་རེད་བ། འོ་དེ་ཆགས་འགྲོ་གི་འདུག་བ། ད་ང་ཚོ་ལ་བཀའ་པོད་ལྔ་ལ་སོགས་པའི་འཆད་ཉན་མང་པོ་ཅིག་བྱུང་ཡོད་རེད། མང་པོ་གསོ་སྐྱོང་བྱས་ཡོད་རེད་དེ། དེ་སྤྱི་ཚོགས་ལ་ག་རེ་ཕན་པ་རེད་ཟེར་དུས་དེ་ནི་དཀའ་ལས་འདྲ་བོ་འཕྲད་ཡོང་གི་འདུག་བ། ཡ་ཆོས་ལུགས་ཀྱི་སྤྱི་ཚོགས་ནང་ལོགས་ཟེར་བ་རེད། དགོན་པའི་སྤྱི་ཚོགས་ནང་ལོགས་ལ། དེ་ཡི་འགྱུར་བ་འདྲ་བོ་ཐེབས་ནས་ཡག་འདྲ་བོ་འདི་འདྲ་ཅིག་ཕྱིན་པ་རེད་ཟེར་ཡ་དེ་ཡོད་མ་རེད་བ། སྔོན་མ་བཀའ་པོད་ལྔ་ལ་སོགས་པ་འཆད་ཉན་བྱས་བསྡད་པའི་སྐབས། བཀས་བཀོད་རྒྱུད་འཛིན་ཞིང་བྲན་ལམ་ལུགས་ཀྱི་ནང་ལོགས་སོང་ནས་ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་ནང་ལ་བླ་མ་གྲྭ་པས་ཆབ་སྲིད་ཀྱི་དབང་ཆ་བཟུང་བསྡད་རེད། དེ་ནང་པའི་རིག་གཞུང་དུ་རྒྱབ་འགལ་ཏག་ཏག་ཕྱིན་པ་རེད། དེ་ལུང་རིགས་པའི་ཚར་བཅད་མཁན་རྩ་བ་ནས་མ་བྱུང་བ་རེད་བ། དེ་ལུང་རིགས་ཞེ་པོ་ཅིག་ཡོད་རེད། ད་ཚར་ཞེ་པོ་ཅིག་བཅད་གི་ཡོད། ལོག་སྨྲ་ཚར་བཅད་གི་ཡོད་ཟེར་བ་རེད་དེ། ད་ཆོས་རའི་ནང་ལོགས་ལ་སྔ་མོ་གི་ཕྱི་རོལ་པ་དེ་ཚོ། ད་ལྟ་གོང་དུ་ཞུས་པ་ནང་བཞིན་ད་འདས་ཟིན་པ་ལོ་ངོ་སྟོང་ཕྲག་གོང་གི་བསམ་བློ་རྙིང་པ་ཅིག་ལ་ཅིག་ཆག་དུམ་ཁ་ཤས་ཆེད་དུ་བསལ་བའི་ལས་ཟེར་བ་ད་འདི་རེད། དེ་ཆོས་ངན་འབེན་དུ་བྱས་དེ་ལ་ཅིག་འཛིང་གཏུབ་བྱས་དུས་ད་འདི་རྒྱུགས་འཕྲོད་པའི་བཟོ་འདྲ་ཞིག་རིག་པ་ཚ་བོ་ཡོད་རེད་ཟེར་ཡ་ཅིག་མ་གཏོགས་ཚུར་ཁ་ལོག་ནས་སྤྱི་ཚོགས་རང་ལ་འགྱུར་བ་གཏོང་ཡ། ཨ་ནི་དགོན་པའི་ནང་ལོགས་ཀྱི་རུལ་སུངས་རེད་བ། ཨ་ནི་དཔེ་ཆོས་ལོག་མང་པོ་ཅིག་དར་བསྡད་ས། བོད་ཁོ་རང་ལ་དཔེ་ཆོས་ལོག་མང་པོ་དར་རོ། ད་ལྟ་བར་དུ་དར་བསྡད་ཀྱི་འདུག་བ། མ་མཐོང་ང་མཐོང་། མ་འགྲིག་པ་འགྲིག་དེ་ནས་བྱེད་པ་པོ་ལྟ་གྲུབ་མང་པོ་ཅིག་བཤད་ནས་སྒོར་མོ་ཡོད་ཚད་ཐག་ཆད་དེ། ཨ་ནི་སྒྲུང་མང་པོ་ཅིག་ནང་པ་ལ་ཟེར་ཡོང་བ། དེ་ལས་རིགས་ལམ་དེ་ཚོ་རྩ་བ་ནས་དགག་པ་རྒྱག་ཐུབ་ཀྱི་ཡོད་མ་རེད་བ། ད་ལྟ་ཚར་གཅོད་ཐུབ་ཀྱི་ཡོད་མི་འདུག་བ། དེ་ནས་ཆོས་བྱེད་ཀྱི་དབང་དུ་སོང་དེ་གི་བར་ཆེན་པོ་ཚང་མ་དེ་ལས་ལུང་རིགས་དེ་རྩ་བ་ནས་འགྱུར་བ་བཏང་ཐུབ་ཀྱི་མི་འདུག་བ། དེ་དུས་ང་ཚོས་ལུང་རིགས་རྩ་ཆེན་པོ་དེ་ཚོ། ཚད་མ་རིག་པ་རྩ་ཆེན་པོ་དེ་ཚོ་ཆོས་རའི་ནང་ལ། ཆོས་རའི་སྒོ་རྩ་བ་ནས་དོན་ཐུབ་མེད་རེད་བ། ད་དགོན་པའི་ནང་གི་རྗེས་ལུས་ཀྱི་སྣང་བརྙན་མང་པོ་ཡོད་རེད། དེ་ཚོ་རིགས་ལམ་གྱི་ཚར་བཅད་ནས་འགྱུར་བ་གཏང་དགོས་ཀྱི་འདུག་བ། ད་དངོས་གནས་ཀྱི་ནུས་པ་ཐོན་དགོས་ན་དེ་ནས་མར་སྤྱི་ཚོགས་ནང་ལོགས་ལ་ད་རྨོངས་དད་རྐྱང་རྐྱང་ཁྱབ་བསྡད་རེད། དེ་བར་ལུང་རིགས་ཀྱི་ཚར་བཅད་ནས་དེ་ནས་ཡང་དག་པའི་ནང་པའི་གི་ཤེས་བྱ་དེ་ཚོ། རྨང་གཞིའི་ཤེས་བྱ་དེ་ཚོ་མར་མང་ཚོགས་ལ་བསླབ་དགོས་ཡ་རེད་འདུག་བ། དེ་ ཡོང་གི་མ་རེད། ཆོས་རའི་སྒོ་ནས་མར་མཐོང་ཐུབ་ཀྱི་ཡོད་མ་རེད། འོ་དེ་རེད། ད་ཆོས་རའི་ནང་ལ་རྩོད་པ་རྒྱབ་དུས་ད་རྟགས་གསལ་ཚ་པོ་བཏང་གི་རེད་ཟེར་ཅིག་མ་གཏོགས། དེ་ནས་མར་ཕྱི་ལོགས་ལ་ཁ་ཕྱོགས་ནས་ལྷ་མེད་སྨྲ་བ། འོ་དེ་ནས་ཅིག་ཚེ་སྔ་ཕྱི་ཁས་མི་ལེན་པ་ད། འོ་དེ་ནས་མཐའ་གཅིག་ཏུ་ཆོས་ཁས་མི་ལེན་པ་ལབ་ན་དེ་ནས་ལུང་རིགས་ཚར་བཅད་ནས་དེ་ཆོས་ལ་བཀོད་ཐུབ་ཀྱི་ཡོད་མ་རེད། དེ་ནས་ནང་པ་དང་མི་མཐུན་པ་ད་ད་ལྟ་མང་པོ་ཞིག་ཡོད་རེད་བ། ཡེ་ཤུ་ཁ་ཆེ་ཇིའུ། དེ་ཚོ་བོད་ཀྱི་ནང་ལོགས་ལ་ཁ་ཆེ་མང་པོ་ཞིག་ཡོད་རེད། ཡེ་ཤུ་མང་པོ་ལོ་རེ་ལོ་རེ་མང་རུ་འགྲོ་གི་ཡོད་རེད། དེ་ཚོ་ལ་ནི་ང་ཚོས་དེ་ལུང་རིགས་ཀྱི་དང་ཚད་མ་རིག་པ་དེ་ཚོ་ཚར་གཅོད་གང་ཡང་ཐུབ་ཀྱི་མི་འདུག་ད་དེ་ཚོ་བསམ་བློ་བཏང་དགོས་ས་ཞིག་ཆགས་ཀྱི་འདུག་བ། ད་ང་ཚོས་དེ་ཚོ་སྦྱངས་ནས་བེད་སྤྱོད་འདྲ་བོ་ཅིག་མཁོ་འདྲ་བོ་ག་ཚད་ཅིག་ཆོད་ཀྱི་ཡོད་རེད། རིན་ཐང་འདྲ་བོ་ག་ཚད་ཅིག་ལྡན་བསྡད་ཀྱི་ཡོད་རེད། ད་ལྟ་ང་ཚོ་རིག་དངོས་མང་པོ་ཞེ་པོ་ཅིག་ཡོད་རེད། བོད་ལ་རིག་དངོས་དེ་ལ་ལོ་རྒྱུས་ཀྱི་རིན་ཐང་ཅིག་ཡོད་རེད། རིག་དངོས་ཀྱི་རིན་ཐང་ཅིག་ཡོད་རེད་མ་གཏོགས་རིག་གནས་ཀྱི་རིན་ཐང་དེ་མེད་པ་ཆགས་འགྲོ་གི་ཡོད་རེད། རིག་གནས་ཀྱི་རིན་ཐང་ཟེར་ན་འཚོ་བ་དངོས་ཀྱི་ནང་ལ་བེད་སྤྱོད་དེ་དགོས་ཀྱི་འདུག་བ། འོ་ད་ལྟ་ང་ཚོ་ཆོས་མང་པོ་ཞིག་དབང་ལུང་ཁྲིད་གསུམ་ཡོད་བསྡད་པ་གང་ཞིག་ལ་ལག་ལེན་མེད་པའི་ཆོས་དེ་ཚོ་ཡང་དེ་སྐོར་ཅིག་ལོ་རྒྱུས་ཀྱི་རིན་ཐང་ཅིག་མ་གཏོགས་རིག་གནས་ཀྱི་རིན་ཐང་དེ་མེད་པ་རེད། འཚོ་བ་དངོས་ནང་ལ་བེད་སྤྱོད་བཏང་ཐུབ་ཀྱི་ཡོད་མ་རེད་པ། ང་ཚོ་བཀའ་བརྒྱུད་ཀྱི་ཆོས་མང་པོ་ཞིག་ད་ལྟ་ཁ་སང་གོང་དུ་ཞུས་པ་ནི་རྟེན་འབྲེལ་ལུས་ལ་འབྲེལ་ནས་རྟོགས་པ་སེམས་ལ་འཆར་བ་ཞེས་པ་རྩ་རླུང་ཐིག་ལེ་ཉམས་ལེན་བྱེད་ཡ་དང་དེ་ཚོ་ཉམས་ལེན་དེ་ཚོ་རྩ་བ་ནས་ཡོད་མ་རེད་པ། དེ་འདུག་ཁོ་ལོ་རྒྱུས་ཀྱི་རིན་ཐང་ཅིག་སྔོན་མ་དེ་འདྲས་བྱུང་བ་རེད་ཟེར་ཡ་ཅིག་མ་གཏོགས། ཨ་ནི་ད་ད་ལྟ་ཡོད་མ་རེད་ཟེར་ཡ་ཅིག་ཆགས་བསྡད་ཀྱི་འདུག་དེ་དགོངས་པ་བཞེས་དགོས་ཡ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་ལྟ་ང་ཚོ་རིག་གནས་སྡེ་ཁག་ཟེར་བ་རེད་པ། འོ་དེ་ཚོ་དེ་ནས་མང་ཚོགས་ལ་ཡིན་ན་བས་ཆོས་རྩ་ཆེན་པོ་དེ་ལ་དད་པ་བྱས་དེ་རེད། ཆོས་ངོ་མ་དེ་མ་ཤེས་པ་བྱས། འོ་ད་དེ་འདྲའི་འདྲ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ནས་གྲྭ་པ་བླ་མས་ཅིག་མང་ཚོགས་ལ་སློབ་གསོ་རྒྱག་ཡོང་དུས་ཅིག་མ་བདེ་བ་མ་སྐྱིད་པ་གི་དེ་ཚོ་གི་གཙང་མ་གི་རྩ་ཐོང་འདྲ་པོ་དེ་རང་གི་སེམས་ལ་ཐུག་སོང་པ། སེམས་ཀྱི་འདུ་ཤེས་འཛིན་སྟངས་ལ་ཐུག་སོང་པ། འོ་རྣམ་དཔྱོད་ཡོད་མེད་ལ་ཐུག་སོང་པ། འོ་དེ་ནི་ཤེས་མ་ཤེས་ཐུག་སོང་པ་རེད་པ། ད་འཇིག་རྟེན་རྒུད་པ་ཇི་སྙེད་པ་དེའི་རྩ་བ་མ་རིག་པ་མ་ཤེས་པ་ལ་ཐུག་སོང་པ། དེ་རག་མ་འདྲེས་པ་བྱས། དེ་ཕར་ཕྱི་རོལ་ཡུལ་ལ་ཅིག་ཐུག་ཡས་ནས་ལྷས་མས་ནས་འདྲེ་ཕར་ནས་གཤིན་པོ། འོ་ད་ཅིག་འདྲེ་དེ་ཅིག་མང་ཅིག་གནོད་བཞག་འདུག་དེ་ནས་ཡར་ཁྱེར་ཤོག་དང་ངས་དེ་ནས་སྐྱབས་འཇུག་གནང་ཤོག་གཅིག་གཅིག་འདོན་དགོས་གསུམ་གསུམ་བསགས་དགོས་རེད་ཟེར་ལབ་ནས། ད་དེ་འདྲས་དེ་འདྲས་ངང་ནས་ཁྲིད་འགྲོ་དུས་དེ་ནང་པའི་ལམ་ལ་ཁྲིད་ཐུབ་ཀྱི་ཡོད་མ་རེད་པ། འོ་དེ་རེད། སྐུ་རིམ་མང་པོ་ཅིག་བཅག་བཞག་ན་ཞེ་པོ་ཅིག་ཕན་བདེ་བའི་བཟོ་འདྲ་ཞིག་མི་རང་གི་འབད་བརྩོན་བྱེད་མི་དགོས་པའི་བཟོ་འདྲ་དེ་རེད། ད་དངོས་གནས་བྱས་ན་བདེ་ཐང་ཡོང་དགོས་ན་མི་རང་གི་འཕྲོད་བསྟེན་ལ་བརྟེན་དགོས་པ་དེ་རྒྱུ་འབྲས་ཀྱི་ཤེས་པ་དངོས་ཡོད་ཀྱི་གནས་སྟངས་རང་རེད་དོ། འོ་དེ་རེད། བསྟན་དུས་ཁ་སང་གོང་དུ་ཞུས་པ་ཡིན་པ། ང་ཚོ་ཅིག་ལུས་སྦྱོང་ལ་སོགས་པ་དེ་ཚོ་ནང་པ་གི་མི་ལ་མང་ལུས་ཀྱི་བདེ་ཐང་ལ་ཕན་བདེ་བསྐྲུན་དགོས་པ། དེ་ནས་སེམས་ཁམས་ཀྱི་བདེ་ཐང་གི་ཐོག་ནས་དེ་ནས་ཞི་གནས་སྒོམ་ཡ་ལ་སོགས་པ། འོ་དེ་འདྲའི་ལྷག་པར་དུ་ད་ཚད་མཐོ་ཤོས་བཀའ་བརྒྱུད་ཀྱི་རང་བཞིན་ཡོངས་ཤེས་ཀྱི་ཉམས་ལེན་དེ་ཚོ་བྱུང་ན་ད་དཔེ་རེད་པ། ད་དེ་མ་བྱུང་ན་མ་སེམས་ཞི་གནས་ཀྱི་ཐོག་ནས་འགྲོ་བ། ད་དེ་འདྲས་ཀྱི་ཐོག་ལ་སློབ་གསོ་རྒྱབ་ཡ་དང་རིག་གནས་དེ་ཚོ་བེད་སྤྱོད་བཏང་ཐུབ་ཡ་དེ་གལ་ཆེན་པོ་རེད་འདུག་ད་ང་ཚོ་གསུང་རབ་མང་ཐག་ཆོད་ཀྱི་ལོ་རྒྱུས་ཐོག་ལ་གསེར་གྱི་བྲིས་དངུལ་གྱི་བྲིས་ཡོད་རེད། དེང་སང་ཡིན་ན་དཔེ་གསེར་བྲིས་མང་པོ་ཅིག་བྲིས་ཀྱི་འདུག་པ། གསེར་བྲིས་གླིང་མང་པོ་བཙུགས་དཔེ་རེད། ད་དེ་དགེ་བ་དག་སྣང་ནས་ནི་བསམ་གྱིས་མི་ཁྱབ་པ་རེད། ད་དེ་ཚོ་ཚོའི་འཚོ་བ་དངོས་ཀྱི་ནང་ལ་བེད་སྤྱོད་གཏོང་ཐུབ་ཡོད་མེད་བསམ་ན་ཁྱོན་ནས་བཏང་ཐུབ་ཀྱི་མི་འདུག་པ། བཏང་དགོས་རེད་པ། ད་གསེར་བྲིས་བྲིས་བཞག་དུས་སེམས་ཁམས་ལ་ཅིག་སྤྲོ་སྣང་ཞིག་སླེབས་དགོས། ད་ངས་གསེར་བྲིས་བཞེངས་ཐུབ་སོང་། དེ་ཕན་ཡོན་ཆེན་པོ་ཞིག་སོང་། ང་ཕྱི་མ་ཞིག་འཁྱེར་ཡ་ཡོད་བསམ་བསྡད་རེད་མ་གཏོགས། ད་ལྟ་བསམ་བློ་བཏང་ཡ་ག་གེ་ཡོད་མ་རེད། འབུམ་གསེར་བྲིས་བྲིས་བཞག་ཕན་གི་མ་རེད། སྟོང་ཉིད་གཉིས་ལ་གོ་བ་ཕྲ་མོ་ཙམ་ཞིག་མ་བྱུང་ན་དེ་རང་གི་སེམས་ཀྱི་དཀའ་ངལ་སེལ་ཐུབ་གི་མ་རེད་པ། དཀའ་ངལ་ངོ་མ་དེ་ཁོ་བདག་འཛིན་བྱ་དངོས་འཛིན་རྐྱང་རྐྱང་གི་ཐོག་ནས་འགྲོ་བསྡད་དུས་དེ་མཁྲེགས་པོ་དེ་བཙིར་བསྡད་ཀྱི་རེད་པ། ད་དེ་མང་སློབ་གསོ་ཅིག་བརྒྱབ་ནས་ཤེས་རབ་སྙིང་པོ་འགྲེལ་བཤད་བསྡུས་བསྡུས་ཤིག་བརྒྱབ་ནས་བསླབ་བཞག་ན། དེ་ནས་དེ་ངེས་ཤེས་ཅིག་འདྲོངས་ནས་སེམས་ལ་དངོས་གནས་ཀྱི་ད་འདུན་པ་དེ་ཚོ་ཞིག་ཐོབ་སོང་ན། འོ་སྤྲོས་བྲལ་ལ་གདེང་ཅིག་ཐོབ་སོང་ན། དེ་ནས་ད་དངོས་གནས་འབུམ་དེ་བཀའ་དྲིན་ཆེན་པོ་རེད་བཞག་འབུམ་ཅིག་བཞེངས་ན་ཁོ་མ་འགྲིག་བསྡད་མཁན་མ་རེད། དེ་ནས་ང་ཚོ་རིག་གཞུང་ཚང་མ་འཚོ་བ་དངོས་ཀྱི་ནང་མར་བེད་སྤྱོད་བཏང་ཡ་དེ་ད་དུས་རབས་ཀྱི་འགྲོས་དང་མཐུན་པ་ཅིག་བྱེད་མ་ཐུབ་ན་དེ་ནས་དཀའ་ལས་ཁག་པོ་ཞིག་རེད། དེ་མཚན་ཉིད་རིག་པ་དེ་འདྲས་ཀྱི་ལབ་བཞག་རེད། ལག་ལེན་དང་ཁ་བྲལ་བའི་རིག་གཞུང་རླབས་ཆེན་ག་འདྲ་ཞིག་ཡིན་ན་ཡང་དེ་ནི་སྟོང་པ་རེད་ཟེར་གྱི་ཡོད་རེད། ད་མཚན་ཉིད་རིག་པ་དེ་འདྲས་ད་དེ་ག་རང་ཆགས་འགྲོ་གི་ཡོད་རེད། ང་ཚོ་ད་ལྟ་ཡིན་ན་ཡང་དངོས་གནས་ཆ་རྐྱེན་ཡག་ཤོས་ཀྱི་དུས་ཚོད་ཅིག་རེད། དེ་ཡིན་དུས་དེ་དཔེ་ཆ་མང་པོ་ཅིག་པར་སྐྲུན་བྱེད་ཐུབ་ཀྱི་འདུག་གསུང་རབ་མང་པོ་ཅིག་པར་སྐྲུན་བྱེད་ཀྱི་འདུག་ད་དེང་སང་མཁས་པ་དེ་ཚོ་མི་གསུང་རྩོམ་མང་པོ་ཅིག་མཛད་ཀྱི་འདུག་དེ་མ་མང་ཚོགས་ལ་ཁ་ཕྱོགས་ནས་མཛད་ཀྱི་ཡོད་མ་རེད་པ། ཡག་ཁ་ལོ་འདྲ་པོ་ཅིག་བྱས་ནས་འོ་དེ་བཞག་ཤེས་ཀྱི་ཡོད་རེད་པ། ཨ་ནི་མཁས་པ་དེ་ཚོ་ད་ཁོང་ཚོ་ཡག་པོ་ཡོད་རེད་ཟེར་དེ་ཕན་གྱི་མ་རེད་པ། འོ་དེ་རེད། མང་ཚོགས་ཀྱི་གོ་བརྡ་འཕྲོད་ནས་མང་ཚོགས་ལ་མར་ཕན་པ་ཅིག་བྱུང་ནས་དེ་ནས་སྤྱི་ཚོགས་ལ་ཁ་ཕྱོགས་ནས་ད་དེ་ནས་ཅིག་བོད་ཀྱི་ལུང་པ་ཙམ་མ་ཟད་པའི་དེ་ནས་མི་རིགས་གཞན་དག་གཞན་དག་ནང་པའི་ཆོས་མ་དར་བའི་ལུང་པ་ལ་ཕར་སྲི་ཞུ་སྒྲུབ་ཡ་ཕན་ཐོགས་ཡ་ཅིག་ལ་བསམ་བློ་གཏོང་དགོས་ཀྱི་འདུག་དེ་མ་གཏོགས་ད་ལྟ་ང་ཚོ་བོད་ཀྱི་ལུང་པ་ལ་དེ་ནས་ཆོས་ལུགས་གཅིག་གཅིག་གི་དབང་བསྒྱུར་བྱེད་ཡ་དེ་ད་དུང་བག་ཆགས་ངན་པ་ཞེ་པོ་ཅིག་བསྡད་ནས་དབང་བསྒྱུར་བྱེད་འགྲོ་གི་འདུག་ཆུང་ངུ་དེ་ཚོ་ཚང་མ་ཟ་འགྲོ་གི་འདུག་རང་ཚུགས་མེད་པ་དེ་ཚོ་ཚང་མ་གློད་ནས་ཡང་ཅིག་ཆོས་བརྒྱུད་བསྒྱུར་དུས་རྙིང་པ་ཅིག་རྩ་མེད་གཏོང་འགྲོ་གི་ཡོད་རེད་པ། ད་ཅིག་དར་སོང་ན་ཅིག་དེ་ཉམས་འགྲོ་ཡ་དེ་ད་ཆོས་ཉིད་རེད་པ། དེ་ནས་སྔོན་ཆད་ཡིན་ན་དེ་འདྲ་མང་པོ་ཞིག་ཉམས་སོང་བ་རེད། རླབས་ཆེན་གྱི་ཆོས་བརྒྱུད་ཡག་པོ་དེ་འདྲ་ཡོད་རེད། ད་ལྟ་དཔེ་ཆ་བཞག་ན་ཞི་བྱེད་གཅོད་ཡུལ་གྱི་བརྒྱུད་པ་འདྲ་བོ། ཞི་བྱེད་ཀྱི་གདམས་པ། གཅོད་ཡུལ་གྱི་གདམས་པ་དེ་ཚོ་དངོས་གནས་ད་ལྟ་ནད་དང་གནོད་པ་དང་ད་དེ་འདྲའི་གི་སྐབས་ལ་ཉམས་ལེན་བྱེད་ཡག་གི་གདམས་པ་རྩ་ཆེན་རེད། ད་དེ་ཚོ་ཚང་མ་ཉམས་ནས་དེ་ཚོ་ཐབས་ཆག་མེད་པ་ཆགས་སོང་རེད་པ། ཕྱིས་སུ་དེ་ནས་ཡང་གཅོད་དེ་དགོས་དུས་སོ་སོའི་གི་གཅོད་ཅིག་བཟོས་ནས་བརྒྱུད་པ་དེ་ཡང་ཞི་བྱེད་དང་གཅོད་ཡུལ་མ་སྡུག་པ་བྱས་ནས་སོ་སོའི་གི་བླ་མའི་ཅིག་དེ་སོ་སོའི་གི་ཆོས་སྐོར་གི་ཆ་ལག་འདྲ་བོ་ཅིག་བཟོས་ནས་ཨ་ནི་ཐབས་སྡུག་པོ་ཞེ་པོ་ཅིག་བྱས་ནས། བསྡད་བསྡད་ཀྱི་འདུག་བ། དེ་ལོ་རྒྱུས་ནང་བཙོག་པ་ཞེ་པོ་ཅིག་ཆགས་ཡོང་གི་ཡོད་རེད། ད་དེང་སང་ཆོས་བརྒྱུད་ལ་འགྱུར་བ་ཞེ་པོ་ཅིག་བཏང་ཡོང་གི་འདུག་འདི་དཔེ་ཡག་པོ་མ་རེད། ད་སྔོན་མ་དགའ་ལྡན་ཕོ་བྲང་སྐབས་ལ་རི་བོ་དགའ་ལྡན་པའི་གི་ད་བཙན་བསྒྱུར་མང་པོ་ཅིག་བྱས་སོང་རེད། ཡིན་ན་དེང་སང་བྱེད་ཀྱི་མི་འདུག་བ། དེ་ཡག་པོ་རེད་བ། མི་ཁོ་ཚོ་ལོ་རྒྱུས་ལ་བསླབ་བྱ་བླངས་ནས། ད་ཡིན་ན་ང་ཚོ་ཆོས་བརྒྱུད་ཁག་ཅིག་འགྱུར་བ་བཏང་བྱས་དུས་དེང་སང་ཁ་ཚ་ཁ་ལ་ཅིག་ཆོས་བརྒྱུད་བསྒྱུར་ཡག་གི་བསམ་བློ་རྐྱང་རྐྱང་བཏང་ནས་འགྲོ་བསྡད་ཀྱི་འདུག་ཁ་ལ་ཅིག་རིས་མེད་འདྲ་བོ་ཅིག་བཤད་ནས་བསྟན་པ་ཅིག་འདུལ་བའི་བསྟན་པ་ལ་ཕན་པ་འདི་ཅིག་ཡིན་ཟེར་ལབ་ནས། ད་དེ་འདྲས་འགྲོ་བསྡད་ཀྱི་འདུག་ད་དེ་ཚོ་གི་རྗེས་སུ་མ་འགྲོ་བ་བྱས་ནས་སོ་སོ་གི་ཆོས་བརྒྱུད་དེ་སོ་སོ་ཡག་པོ་ཅིག་སྲུང་། དེ་ནས་ཕན་ཚུན་དག་སྣང་སྦྱང་། བསམ་བློ་གུ་ཡངས་པོ་བྱས། འོ་དེ་དགྲར་འཛིན་གྱི་ལྟ་བ་འདྲ་བོ་མ་བྱས་པ་བྱས། དེ་དགྲར་འཛིན་འདྲ་བོ་བྱས་བསྡད་ཀྱི་འདུག་དེ་ལྟ་ལོག་རེད། དམ་ཉམས་རེད་ཟེར་ལབ་ནས་སྤྱི་ཚོགས་ནང་ལ་ཞྭ་མོ་འདྲ་མི་འདྲ་གཡོག་མང་ཚོགས་ཟེར་ཡ་ནི་རྨོངས་དད་རྐྱང་རྐྱང་གི་ཐོག་ནས་འགྲོ། མི་ཆད་ཀྱི་རྐུབ་རྐྱང་རྐྱང་ལ་འགྲོ་བསྡད་ཀྱི་རེད། མིང་གི་སྐྱབས་སུ་འགྲོ་བསྡད་དུས་གནས་ལུགས་ངོ་མ་དེ་ཁྱོན་ནས་མ་ཤེས་པ་ཞིག་ཐབས་སྐྱོ་བོ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་དེ་ཡིན་དུས་དེ་ནས་ད་བླ་མ་གྲྭ་བ་དེ་ཚོ་མང་ནས་ཀྱི་ནང་ཆོས་ངོ་མ་དེ་མ་ཡག་པོ་ཞིག་བསླབས་ནས་མི་གི་ལུས་ངག་ཡིད་གསུམ་བསྒྱུར་བཅོས་བཏང་ཡ། དེ་རྒྱུན་དུ་བསྒྱུར་བཅོས་བཏང་ཡ། འོ་དེ་འདྲས་ཀྱི་ཐོག་ནས་སེམས་ཁམས་འདུལ་སྦྱོང་བྱེད་ཡ། དེ་གི་ཆོས་དེ་བྱས་ནས་ནང་པའི་ཆོས་ཀྱི་གནས་ལུགས་དང་འབྲེལ་བའི་ཆ་ནས་མང་ཚོགས་ལ་སློབ་གསོ་སྤྲད་ཡ་དེ་དངོས་གནས་གལ་ཆེན་པོ་རེད་འདུག་དེ་མ་གཏོགས་ཅིག་གི་འདོན་རྒྱུ་བཅའ་རྒྱུ་དྲང་སྲོང་རིང་ལུགས་རྐྱང་རྐྱང་ལབ་ནས་སེམས་ཁམས་ལ་འགྱུར་བ་ཁྱོན་ནས་མ་བཏང་ན། དེ་ཆོས་རྩ་ཆེན་པོ་ཅིག་དེ་བོད་ལ་ཡོད་ཟེར་བ་ཙམ་གྱིས་རྩ་བ་ནས་ཕན་ཐོགས་ཀྱི་མི་འདུག་བ། སངས་རྒྱས་ཀྱི་བསྟན་པ་དར་ཟེར་དུས་ད་གང་ཟག་གི་རྒྱུད་ལ་མར་དར་དགོས་ཀྱི་འདུག་ག་ལུས་ངག་ཡིད་གསུམ་བསྒྱུར་བཅོས་བཏང་ནས་དེ་ནས་སེམས་དེ་ཚོ་དར་ནས་ཚང་མ་ཞི་བ་དུལ་བ་ཆགས་ནས་སྤྱི་ཚོགས་ཁོ་རང་ལྷིང་འཇགས། ཁྱིམ་ཚང་ཁོ་རང་ལྷིང་འཇགས། ཚང་མ་རྦད་དེ་འཛུམ་མ་རེད། ཁོ་རང་ཡོང་མཁན་ཚང་རིག་པ་ཁོ་རང་སྤྲོ་སྣང་འདྲ་བོ་ཞིག་ལྡན་ནས་སུ་མཐོང་ན་འཛུམ་ཤིག་འདྲ་བོ་ཅིག་བྱུང་ན། དེ་ནས་སྔོན་མ་ནས་དེ་འདྲས་ལབ་ཡོད་རེད། ནུབ་ཕྱོགས་ཀྱི་མི་དེ་འདྲས་བོད་ལ་ཡོང་མི་ཚང་མ་འཛུམ་ཤིག་ཤིག་འདུག་ཟེར་ཡོད་དེ། དེ་ནང་བཞིན་གྱི་ད་དེ་འདྲས་ཞིག་ཡོང་ཐུབ་དགོས་ཀྱི་རེད་མ་གཏོགས། སངས་རྒྱས་ཀྱི་བསྟན་པ་དར་ཚུལ་རྡོ་ལ་འདྲ་མི་འདྲ་བརྐོས་བཞག་པ། དར་ལྕོག་འདྲ་མི་འདྲ་བརྒྱབ་ས་བཙལ་བཞག་པ་དེ་འགྲིག་གི་ཡོད་མ་རེད། དགོན་པའི་ནང་ལ་སྐུ་ཆེན་པོ་དེ་འདྲས་བཞེངས་ནས་དེ་ནས་མདའ་འབེབས་དང་། ད་དེ་མདའ་ཡབ་དང་རྒྱ་ཕིབས་ཉིས་ཚག་སུམ་ཚག་མང་པོ་ཅིག་གི་སེར་པོའི་ཆེམ་ཆེམ་བཟོ་བ་དེ་སངས་རྒྱས་བསྟན་པ་དར་བ་རྩ་བ་ནས་མ་རེད་བ། དེ་གོ་བ་འདྲ་བོ་དེ་ཡག་པོ་ལེན་ཤེས་དགོས་ཀྱི་འདུག་མང་ཚོགས་ཀྱི་བསམ་ན་དགོན་པ་ཨ་པོ་རྫིག་པོ་འདྲ་བརྒྱབ་ཤོད། ད་སངས་རྒྱས་བསྟན་པ་དར་སོང་བསམ་བསྡད་ཡོད་རེད། དེ་མ་རེད། དེ་ཁང་པ་རེད་བ། ཕྱི་གི་འཛུགས་སྐྲུན་རེད་བ། འཛུགས་སྐྲུན་དེ་སངས་རྒྱས་བསྟན་པ་མ་རེད་བ། ཁོ་བེམ་པོ་རེད་བ། ས་རྡོ་རེད་བ། འོ་དེ་དེ་འདྲས་ཀྱི་དབྱེ་མཚམས་དེ་ཚོ་གསལ་པོ་ཅིག་ཤེས་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གི། ད་དེ་འདྲའི་གནས་ལུགས་ལ་བརྟེན་ནས་དེ་ནས་ད་ང་དཔེ་ཆ་སྦྱངས་པ་ཆེན་པོ་ག་གེ་མ་རེད། དཔེ་ཀློག་འདྲ་བྱེད་བསྡད་མཁན་རེད་དེ། ད་འདི་འདྲ་འདི་འདྲ་ལྟ་བུ་སྐབས་དུས་ནས་དེ་ནས་ཀྱི་རྨང་གཞིའི་ཤེས་བྱ་དེ་ཚོ་ཅིག་ཏོག་ཙམ་ཅིག་མར་ཞུ་ཐུབ་ན། རང་གི་གང་ཤེས་བསྡད་པ་དེ་གསུང་རབ་དཔང་པོར་བཞག་རིག་གཞུང་དཔང་པོ་བཞག་ནས་ཅིག་གནད་བསྡུས་གནད་བསྡུས་ཞུ་ཐུབ་ན་ཅིག་གང་ལ་གང་འཚམ་ཅིག་ཕན་འགྲོ་གི་རེད་བསམ་ནས། ད་དུས་རབས་འདི་དྲ་རྒྱ་ལ་སོགས་པ་འདི་ཚོ་སྟབས་བདེ་གི་རང་བཞིན། ཨོ། ཁྱབ་གདལ་གྱི་རང་བཞིན་རེད་བ། དེ་ཡིན་དུས་ཁོ་བེད་སྤྱོད་ཡག་པོ་བཏང་ཤེས་ན་དངོས་གནས་ཕན་ཐོགས་ཆེན་པོ་རེད་བ། བཏང་མ་ཤེས་ན་རྣམ་གཡེང་གི་རྒྱུ་ཆ་ཏིག་ཏིག་རེད། མི་ཁོམ་པ་དགོས་པ་ཡིན་གསུང་བ་རེད། དེ་ནང་བཞིན་ཆགས་འགྲོ་གི་ཡོད་རེད་བ། ཨོ་ད་དེ་འདྲས་ལ་བསམ་བློ་བཏང་ནས་ད་ངས་དེ་ནས་མང་པོ་ཅིག་ཞུ་བསྡད་ཡོད་རེད། དེ་དམིགས་ཡུལ་འདྲ་བོ་དེ་ཡིན། དེ་མ་གཏོགས་ང་ཚོ་བླ་མ་དགེ་བཤེས་མཁན་པོ་ཆེན་པོ་དང་ཚོ་གཞུང་ཆེན་པོ་བཤད་ཀྱི་ཡོད་ཟེར། ཚང་མ་གནམ་ལ་ཡང་ལྡིང་ལྡིང་གི་ཅིག་དགོན་པ་ཁོ་རའི་ནང་ལ་འཆམ་མཐུན་ཞི་མཐུན་འདྲ་བོ་ཅིག་ཐོག་ལ་མར་བབས་ཐུབ་ཀྱི་མི་འདུག་ང་དོན་དངོས་ཐོག་ལ་བཤད་ན། འོ་དེ་ཁོར་ཡུག་ཕར་བཞག་ནས་ད་དེ་གནས་སྟངས་ཆེན་པོ་ཅིག་ཆགས་བསྡད་པ་དེ་དོ་སྣང་བྱེད་དགོས་ཀྱི་འདུག་བ། དེ་གཞུང་ཆེན་པོ་བཤད་བཤད་པ་ཕན་གྱི་མི་འདུག་བ། ལག་ལེན་ཆུང་ངུ་ཙམ་ཅིག་ལ་ཡང་འཕེལ་རྒྱས་འགྲོ་མི་ཐུབ་པ་དེ་སྟབས་སྡུག་པོ་རེད་བ།